གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། དེ་རིང་གི་གཅེས་ནོར་ཚན་པའི་ནང་ཆབ་མདོ་རི་བོ་ཆེ་ཡི་ཞེ་དབུ་དགོན་པའི་ཐང་གའི་སྐོར་ལ་རྒྱུས་ལོན་བྱས་པ་དང་། སྐལ་བཟང་ལ་ཚན་པའི་ནང་ང་ཚོས་མུ་མཐུད་དུ་རྔ་བ་ཁུལ་ཟངས་ཆུ་རྫོང་དང་ཁྲོ་ཆུ་རྫོང་། བཙན་ལྷ་རྫོང་སོགས་ཀྱིས་འབའ་མའི་ཞིང་འབྲོག་ཐོན་ལས་སྤེལ་བའི་སྐོར་ལ་རྒྱུས་ལོན་བྱས། སྒྲིག་གཞི་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཉེ་བའི་ལོ་ཤས་རིང་ལ་རྔ་བ་ཁུལ་གྱིས་འབའ་མའི་གི་འདུ་ཤེས་སྣེ་ཁྲིད་ལ་བཟུང་ནས་ཚད་གཞི་ཅན་དང་ཐོན་ལས་ཅན། གཞི་ཁྱོན་ཅན་སོགས་གཙོ་བོར་བཟུང་སྟེ། མཐོ་སྒང་གི་སྐྱེ་ཁམས་དང་མཁའ་དབུགས། ས་གཤིས་ཀྱི་ཁྱད་ཆོས་གཞིར་བཟུང་ནས། མཐོ་སྒང་གི་འདེབས་འཛུགས་ལས་གཞི་མང་པོ་སྤེལ་ནས་གྲུབ་འབྲས་བཟང་པོ་ཐོན་འདུག་དེས་ན་དེ་རིང་གི་སྐལ་བཟང་ལ་ཚན་པའི་ནང་ང་ཚོས་མུ་མཐུད་དུ་རྔ་བ་ཁུལ་ཟངས་ཆུ་རྫོང་དང་ཁྲོ་ཆུ་རྫོང་། བཙན་ལྷ་རྫོང་སོགས་ཀྱིས་འབའ་མའི་ཞིང་འབྲོག་ཐོན་ལས་སྤེལ་ནས་མང་ཚོགས་ལ་ཁེ་ཕན་བསྐྲུན་པའི་གཏམ་རྒྱུད་བཤད་རྒྱུ་ཡིན། ཉེ་བའི་ལོ་ཤས་རིང་ལ་ཟངས་ཆུ་རྫོང་གིས་དག་ཞིང་གི་སྔ་བའི་མིང་རྟགས་གཞིར་བཟུང་སྟེ། མཐོ་སྒང་གི་འབའ་མའི་པ་ཁའི་ཁྱད་ལྡན་ཐོན་ལས་འཕེལ་རྒྱས་བཏང་ནས། གྲོང་གསེབ་དར་རྒྱས་ལ་རམ་འདེགས་བྱེད་བཞིན་ཡོད་ལ། དཔལ་འབྱོར་གྱི་ཕན་འབྲས་དང་སྤྱི་ཚོགས་ཀྱི་ཕན་འབྲས། སྐྱེ་ཁམས་ཀྱི་ཕན་འབྲས་བཅས་ཕན་འབྲས་ཆེན་པོ་གསུམ་ཕན་ཚུན་མཐུན་སྦྱོར་གྱི་རྩ་དོན་རྒྱུན་འཁྱོངས་བྱས་ནས། པ་ཁ་དང་སྔོ་ཚལ་རེས་འཁོར་གྱིས་འདེབས་འཛུགས་བྱས་ཏེ། ས་ཞིང་བཀོལ་སྤྱོད་དང་ས་ཞིང་ལ་བདག་སྐྱོང་བྱེད་པ་ཟུང་དུ་འབྲེལ་ནས། རོང་འབྲོག་མི་དམངས་ཀྱི་ཡོང་འབབ་ཇེ་མང་དུ་གཏོང་བཞིན་ཡོད་ལ། རྫོང་དེས་དཔེ་མཚོན་ལ་བརྟེན་ཏེ་ས་གནས་ཀྱི་མི་དམངས་ལ་སྣེ་ཁྲིད་ནས་འབའ་མའི་པ་ཁ་འདེབས་འཛུགས་བྱས་ནས། ཞིང་ལས་དང་ཡུལ་སྐོར་ཟུང་འབྲེལ་མངོན་འགྱུར་བྱུང་ཡོད་པ་དང་། ཐོན་ལས་དང་པོ་དང་ཐོན་ལས་གཉིས་པ། ཐོན་ལས་གསུམ་པ་བཅས་ཟུང་འབྲེལ་བྱས་ནས། པ་ཁ་འདེབས་འཛུགས་ནི་ཟངས་ཆུ་རྫོང་གི་ཞིང་བའི་ཡོང་འབབ་ཇེ་མང་དུ་གཏོང་བའི་ཐོན་ལས་གཙོ་བོ་ཞིག་ལ་གྱུར་ཡོད་ལ། ད་ངའི་ལྟག་རྒྱབ་ན་ཡོད་པ་འདི་ཡིན་གྱི་ན་ང་ཚོས་ལག་འདེམས་བྱས་པའི་མཐོ་སྒང་ནས་བཏབ་ན་སྐྱེ་བའི་པ་ཁའི་རིགས་ཟིག་རེད། མིག་སྔར་ང་ཚོས་གཙོ་ཚང་དགོན་གྱི་སྔོ་ཚལ་འདེབས་སའི་ཉེ་འཁོར་གྱི་ས་ཞིང་ནང་དུ་ཕལ་ཆེར་མུའུ་2000་ལྷག་ཟིག་བཏབ་ཡོད་པ་འདི་ཡག་པོ་སྐྱེས་ཡོད་གི། པ་ཁའི་མེ་ཏོག་རྣམ་པར་བཞད་པའི་དུས་སུ་ཡུལ་སྐོར་བ་གིས་ཡིན་གྱི་ན་མེ་ཏོག་ལྟད་མོ་བལྟས་ན་ཆོག་གི། ང་ཚོའི་པ་ཁ་འདེབས་སའི་ས་ངོས་ཀྱི་རྒྱ་ཁྱོན་ལ་མུའུ་13300་ལྷག་ཡོད། པ་ཁ་འདེབས་པ་ལས་གཞན་ད་དུང་ཆི་ཟེར་ན་སྲན་མའི་རིགས་མུའུ་1000་བཏབ་ཡོད། མིག་སྔར་ནི་གཙོ་ཚང་དགོན་གྲོང་རྡལ་གྱི་མཐོ་སྒང་གི་དེང་རབས་ཞིང་ལས་ཐོན་ལས་སྤེལ་ཁུལ་གྱི་པ་ཁའི་མེ་ཏོག་རྣམ་པར་བཞད་པའི་དུས་ཚིགས་ཡིན་ཞིང་། མུའུ་1000་ཡོད་པའི་པ་ཁའི་མེ་ཏོག་ཡག་པོ་བཞད་ཡོད་དེ། རྒྱང་རིང་གི་རི་བོ་དང་བོད་པའི་གྲོང་སྡེ་ཡོངས་སུ་བརྒྱན་ནས་མཛེས་ཤིང་ཡིད་དུ་འོང་བའི་རྣམ་པ་ཞིག་གྲུབ་ཡོད་ལ། རྒྱང་ལྟ་བྱས་ན་གསེར་མདངས་བཀྲ་བའི་པ་ཁའི་མེ་ཏོག་མང་པོ་བཞད་ནས་གསེར་མདོག་གི་དགའ་ཚལ་ཞིག་གྲུབ་ཡོད་ལ། ཉི་འོད་འོག་ཏུ་ལྟ་བས་ཆོག་མི་ཤེས་པ་ཞིག་ཡིན། ད་ང་ཚོས་གཟི་ཚ་སྡེ་དགུ་ལ་ཆི་ཟེར་ན་འགྲོ་བའི་ལམ་བར་དུ་པ་ཁའི་མེ་ཏོག་བཞད་པའི་རྣམ་པ་མཐོང་གི། གནམ་སྔོན་པོ་ར་སྤྲིན་དཀར་བོ་ཡོད་གི། གནམ་གཤིས་བསིལ་མོ་རེད། ང་ཚོ་འདི་ནས་བསྡད་ན་པ་ཁའི་མེ་ཏོག་ལ་ལྟད་མོ་བལྟས་པ་ཡིན། ངོ་མ་ཡག་གི། ད་རྒྱལ་ཡོངས་ཀྱི་ས་ཆ་ཁག་གི་ཡུལ་སྐོར་བ་ས་ཆ་འདིའི་མཛེས་ལྗོངས་ལ་ལྟ་རུ་ཡོང་རྒྱུ་གི་རེ་བ་བྱས་ནི་ཡིན། བསིལ་རླུང་དལ་གྱིས་ལྡང་བ་དང་བསྟུན་ནས་མེ་ཏོག་གི་མགོ་ལྕོག་ལྡེམ་པ་དང་། གསེར་མདངས་བཀྲ་བའི་མེ་ཏོག་གི་དགའ་ཚལ་དལ་གྱིས་འགུལ་ཞིང་། དྲི་ཞིམ་ཕྱོགས་བཞིར་ཁྱབ་སྟེ། ཡུལ་སྐོར་བ་མང་པོ་ཚུར་འགུག་བྱས་ནས་དྲན་རྟེན་གྱི་འདྲ་པར་ལེན་བཞིན་ཡོད་ལ། ད་ང་ཚོ་གསེར་མཚོའི་མཛེས་ལྗོངས་ཁུལ་ལ་ཡུལ་སྐོར་ཡོང་ནི་ཡིན། ས་ཆ་འདི་པ་ཁའི་མེ་ཏོག་རྣམ་པར་བཞད་ཡོད་པ་མཐོང་དུས་དྲན་རྟེན་གྱི་འདྲ་པར་ཟིག་བླངས་ནི་ཡིན། ཟངས་ཆུ་རྫོང་གིས་གྲོང་གསེབ་དར་རྒྱས་དང་འཕེལ་རྒྱས་ཀྱི་འཐབ་ཇུས་གཞིར་བཟུང་ནས། ཁྱད་ལྡན་གྱི་འབའ་མའི་ཐོན་ལས་འཕེལ་རྒྱས་བཏང་སྟེ། ཞིང་བའི་ཡོང་འབབ་ཇེ་མང་དུ་བཏང་ནས། ཞིང་ལས་དར་རྒྱས་དང་ཞིང་སྡེ་མཛེས་སྡུག་ཞིང་བ་འབྱོར་ཕྱུག་བཅས་ཀྱི་དམིགས་འབེན་མངོན་འགྱུར་འབྱུང་བཞིན་ཡོད་ལ། སིལ་ཏོག་ལ་མེ་ནི་བྲོ་བ་ཞིམ་པའི་སིལ་ཏོག་རྩ་ཆེན་ཞིག་ཡིན། ཉེ་ཆར་ཝུན་ཁྲོན་རྫོང་བ་ཀྲུའུ་གྲོང་རྡལ་ཁེ་ཁུ་གྲོང་སྡེའི་ཏ་སི་རུ་སྐོར་གྱི་མུའུ་100་ཡོད་པའི་སིལ་ཏོག་ལ་མེ་སྨིན་པའི་དུས་ལ་སླེབས་ཡོད་པ་རེད་ལ། སིལ་ཏོག་ལ་མེ་ཡི་རྟེན་གཞིའི་ནང་དུ་སིལ་ཏོག་ཡག་པོ་སྨིན་ཡོད་དེ། སིལ་ཏོག་རྡོག་པོ་རེ་རེའི་ཁ་དོག་ལ་སྨུག་མདངས་རྒྱས་ཤིང་ཡལ་ག་ཁུར་གྱིས་བཏུད་ཡོད་པ་རེད་ལ། སྨིན་ཟིན་པའི་སིལ་ཏོག་ལ་མེ་ཡི་ཁ་དོག་ལ་སྨུག་མདངས་རྒྱས་ཤིང་། སིལ་ཏོག་གི་སྟེང་དུ་ཆུ་སྲབ་མོ་ཞིག་ཆགས་ཡོད་ལ། སིལ་ཏོག་འཐོག་པའི་ལས་བཟོ་བ་10ལྷག་གིས་སྐོར་ཁག་གཉིས་ལ་བགོས་ནས་སིལ་སྡོང་གི་གསེབ་ཏུ་འཛུལ་ཏེ་སྨིན་ཟིན་པའི་སིལ་ཏོག་ལ་མེ་འཐོག་བཞིན་ཡོད་ལ། སིལ་ཏོག་གསར་འདེམས་དང་རིགས་དགར་བ་སོགས་གོ་རིམ་བརྒྱུད་ནས་ཐུམ་རྒྱག་བཞིན་ཡོད་ལ། རྒྱ་མ་གང་ལ་སྒོར་60ཡི་ཁྲོམ་རའི་རིན་གོང་ལྟར་སྔོན་ལ་མངགས་ཐོ་བཀོད་པའི་ཚོང་ར་དང་སྒོ་རྩིས་ཚོང་ཁང་ལ་ཕྱིར་ཚོང་བྱེད་བཞིན་ཡོད་ལ། རྒྱུས་ལོན་བྱུང་བ་ལྟར་ན། སིལ་ཏོག་ལ་མེ་འཐོག་པའི་དུས་ཚོད་ནི་ཟླ་8པའི་ཚེས་འགོ་ནས་ཟླ་9པའི་ཟླ་དཀྱིལ་བར་ཡིན། ཁེ་ཁོ་གྲོང་སྡེ་ལ་མཚོ་འཕགས་མཐོ་བ་དང་ཉི་འོད་ཤར་བཞིན་རིང་བས། སིལ་ཏོག་ལ་མེ་ཡི་བྲོ་བ་མངར་མོ་ཡིན་ལ། རྒྱུ་སྤུས་ཡག་པོ་ཡིན་པས། སིལ་ཏོག་ལ་མེ་ཡི་ཐོན་ལས་འཕེལ་རྒྱས་ཆེན་པོ་བྱུང་བཞིན་ཡོད་ལ། གྲོང་གསེབ་དར་རྒྱས་ནི་ཐོན་ལས་ལ་བརྟེན་ཡོད་པ་དང་། ཐོན་ལས་འཕེལ་རྒྱས་ནི་ཁྱད་ཆོས་ལ་བརྟེན་ཡོད། ཉེ་བའི་ལོ་ཤས་རིང་ལ། ཁེ་ཁོ་གྲོང་སྡེས་ཡུལ་བབ་དང་བསྟུན་པའི་ངང་གང་ལ་གང་འཚམ་བྱས་ཏེ། དགེ་མཚན་ལྡན་པའི་དཔེ་སྟོན་ཐོན་ལས་འཕེལ་རྒྱས་གང་ལེགས་གཏོང་བ་དང་ཆབས་ཅིག་ཏུ། ཐོན་ཁུངས་ཀྱི་དགེ་མཚན་གཞིར་བཟུང་ནས། ཁྱད་ལྡན་ཞིང་ལས་འཕེལ་རྒྱས་དང་ཞིང་བ་ཕྱུག་འགྱུར་དང་ཡོང་འབབ་ཇེ་མང་དུ་གཏོང་ཐབས་འཚོལ་ཞིབ་བྱེད་བཞིན་ཡོད་ལ། ཐོན་ལས་དར་རྒྱས་ནི་གྲོང་གསེབ་དར་རྒྱས་ཀྱི་རྨང་གཞི་དང་ཞིང་བའི་ཡོང་འབབ་ཇེ་མང་དུ་གཏོང་བའི་རྨང་གཞི་རེད་ལ། ཉེ་ཆར་གསར་འགོད་པ་ཁྲོ་ཆུ་རྫོང་ཙི་མི་ལི་གྲོང་རྡལ་བེ་ཏོ་གྲོང་སྡེའི་ནང་དུ་བསྐྱོད་དེ། གྲོང་སྡེ་དེའི་གྲོང་གསེབ་དར་རྒྱས་དང་འཕེལ་རྒྱས་ཀྱི་ཐབས་ལམ་བྱེ་བྲག་གི་ཆ་ནས་ལག་ལེན་བྱེད་ཐབས་ལ་རྒྱུས་ལོན་བྱས། བེ་ཏོ་གྲོང་སྡེའི་ནང་དུ་བསྐྱོད་པ་ན། ཁ་ཞེང་ཆེ་བའི་སྲང་ལམ་དང་གྲལ་དག་པའི་གྲོང་སྡེའི་སྡོད་ཁང་ལ་བརྟེན་ནས། གྲོང་སྡེ་གསར་པའི་རྣམ་པ་གསར་པ་ཡོངས་སུ་མངོན་ཡོད་ལ། སྟར་ཀའི་རྟེན་གཞི་རུ་བསྐྱོད་པ་ན། སྟར་ཀའི་སིལ་སྡོང་གི་དབྱར་ཁའི་སྟེང་དུ་ལྗང་མདོག་བཀྲ་བའི་སྟར་ཀ་ཡག་པོ་སྨིན་ནས་དབྱར་འདབ་མར་མནན་ཡོད་ལ། ཞིང་ཁའི་ལམ་བུ་དེད་ནས་སོང་ན། ག་ས་གང་ནས་སྟར་ཀ་བརྗོད་དོན་ཡིན་པའི་འདྲ་གཟུགས་དང་བཟོ་སྐྲུན། སྟར་ཀ་འདེབས་འཛུགས་ཀྱི་ཚན་རྩལ་ཤེས་བྱ་ཁྱབ་གདལ་གཏོང་བའི་འགྲེམས་པང་སོགས་མིག་ལམ་དུ་མངོན་ཡོང་། འདི་ལྟར་སྟར་ཀའི་ཕ་ཡུལ་གྱི་མཚན་སྙན་དང་འབྱོར་ཕྱུག་དར་རྒྱས་ཀྱི་ཉམས་དགའ་བའི་རྣམ་པ་ཡོངས་སུ་མངོན་ཡོད། འདིའི་དོན་ལ་ཕྱོགས་བསྡོམས་བྱས་ན། བེ་ཏོ་གྲོང་སྡེ་ནི་སྔོན་ཆད་དཔལ་འབྱོར་གྱི་ཆ་རྐྱེན་ཞན་པའི་གྲོང་སྡེ་ཞིག་རེད་ལ། རང་ཁ་རང་གསོའི་ཞིང་ལས་དཔལ་འབྱོར་དང་ཐོན་ལས་ཀྱི་རམ་འདེགས་མེད་པ་ནི་བེ་ཏོ་གྲོང་སྡེའི་དཔལ་འབྱོར་འཕེལ་རྒྱས་ཀྱི་དཀའ་གནད་ཅིག་ལ་གྱུར་ཡོད་པ་རེད་ལ། 2019ལོ་ནས་བཟུང་གྲོང་གསེབ་དར་རྒྱས་ཀྱི་འབྲེལ་ཡོད་ཐབས་ལམ་ལ་བརྟེན་ཏེ། མིག་སྔ་བའི་སྟར་ཀའི་ཐོན་ལས་ནི་ཐོན་ལས་འཕེལ་རྒྱས་ཀྱི་འགོ་བརྩམས་ས་དང་ཐབས་ལམ་གལ་ཆེན་ལ་བརྩིས་ཏེ། སྐྱེ་ཁམས་ཀྱི་ཕན་འབྲས་དང་དཔལ་འབྱོར་གྱི་ཕན་འབྲས། སྤྱི་ཚོགས་ཀྱི་ཕན་འབྲས་བཅས་རིམ་བཞིན་ཇེ་ལེགས་སུ་གྱུར་ནས། སྟར་ཀའི་ཐོན་ལས་ལ་བརྟེན་ནས་མི་དམངས་ཕྱུག་འགྱུར་དང་ཡོང་འབབ་ཇེ་མང་དུ་གཏོང་བའི་ཐབས་ལམ་གསར་པ་ལག་བསྟར་བྱེད་བཞིན་ཡོད་ལ། ད་2014ལོར་ང་ཚོ་ལག་རྩལ་གྱི་ཆུ་ཚད་མི་བཟང་ནས་རྐྱེན་གྱིས་དབུལ་ཕོངས་ཁྱིམ་ཚང་གི་གྲས་ལ་བདམས་པ་རེད། རྗེས་ཕྱོགས་རང་གི་འབད་བརྩོན་དང་སྲིད་གཞུང་གི་ཐུགས་ཁུར་དང་རྒྱབ་སྐྱོར་གྱི་འོག་ཏུ་དབུལ་བྲལ་བྱུང་བ་རེད། 2019ལོ་རང་གི་སྡོད་ཁང་རྙིང་བ་འདི་དམངས་སྲོལ་མགྲོན་ཁང་ང་བསྒྱུར་བཀོད་བཏང་བ་ཡིན། འཚོ་བའི་ཆ་རྐྱེན་ཡང་ཇེ་བཟང་ང་སོང་ཡོད་གི། སྲིད་གཞུང་གི་རྒྱབ་སྐྱོར་ཆེན་པོ་བྱས་པར་ངོ་མ་བཀའ་དྲིན་ཆེན་པོ་ཞུ། ཏང་ཨུ་དང་སྲིད་གཞུང་གི་སྣེ་ཁྲིད་འོག་བེ་ཏོ་གྲོང་སྡེའི་ཐོན་སྐྱེད་ཚད་ཉུང་བའི་ས་ཞིང་ལེགས་སྒྱུར་དང་། འདེབས་འཛུགས་ཀྱི་སྒྲིག་གཞི་ལེགས་སྒྱུར། ཚན་རྩལ་ཁྱབ་གདལ་སོགས་ཀྱི་བྱེད་ཐབས་བརྒྱུད་ནས། ས་ཞིང་གི་ཕན་འབྲས་ཆེ་རུ་གཏོང་བཞིན་ཡོད་ལ། 2013ལོར་ཚོགས་མི་ལ་སྣེ་ཁྲིད་ནས་མིག་སྔ་བའི་སྟར་ཀ་མུའུ་1200བཏབ་པ་དང་། 2014ལོར་མིག་སྔ་བའི་སྟར་ཀ་མུའུ་340བཏབ་ནས། མིག་སྔ་བའི་སྟར་ཀའི་རྟེན་གཞི་ལ་མུའུ་1540ཡོད་པར་བཏང་སྟེ། ཁྲོ་ཆུ་རྫོང་གི་མིག་སྔ་བའི་སྟར་ཀའི་ཐོན་ལས་ཀྱི་རྟེན་གཞི་ཐོག་མ་འཛུགས་སྐྲུན་བྱས་ཡོད་ལ། རྒྱུས་ལོན་བྱུང་བ་ལྟར་ན། གྲོང་སྡེ་དེའི་སྟར་ཀ་ཐོན་སྐྱེད་ཀྱི་དུས་འགོ་ལ་ཡོང་འབབ་སྒོར་ས་ཡ་3རག་པ་དང་། མི་རེར་ཆ་སྙོམས་ཡོང་འབབ་སྒོར་8000ལྷག་ཡོད་ལ། ཐོན་སྐྱེད་ཚད་མང་བའི་དུས་སྐབས་ལ་ཡོང་འབབ་སྒོར་ས་ཡ་5དང་འབུམ་7 ཁྲི་6ཡོད། མི་རེར་ཆ་སྙོམས་ཡོང་འབབ་སྒོར་ཁྲི་2ལྷག་ཡོད། དེ་མ་ཟད་དཔལ་འབྱོར་དང་སྐྱེ་ཁམས་སྤྱི་ཚོགས་བཅས་ཀྱི་ཕན་འབྲས་མུ་མཐུད་ནས་མ་མཐའ་ཡང་ལོ་50འི་རིང་ལ་རྒྱུན་མཐུད་མངོན་འགྱུར་འབྱུང་རྒྱུ་རེད་ལ། ཉེ་བའི་ལོ་ཤས་རིང་ལ་བཙན་ལྷ་རྫོང་གིས་ཞིང་བའི་ཡོང་འབབ་ཇེ་མང་དུ་གཏོང་ཐབས་གསར་བ་འཚོལ་ཞིབ་བྱས་ཏེ། སྤྱི་གཉེར་ཁང་དང་རྟེན་གཞི། ཆེད་ལས་མཉམ་ལས་ཁང་། ཞིང་དུད་བཅས་ཟུང་དུ་འབྲེལ་བའི་འཕེལ་རྒྱས་ཀྱི་རྣམ་པ་བསྐོར་ནས། ཞིང་བར་ས་གནས་ཀྱི་ཁྱད་ཆོས་ལྡན་པའི་ཐོན་ཁུངས་ཀྱི་དགེ་མཚན་བཀོལ་སྤྱོད་གང་ལེགས་བྱེད་དུ་འཇུག་སྟེ། སྤུས་ལེགས་དང་ཁྱད་ལྡན་གྱི་ཞིང་ལས་འཕེལ་རྒྱས་དང་ཁྱབ་གདལ་བཏང་ནས། ཞིང་བའི་ཡོང་འབབ་ཇེ་མང་དང་གྲོང་གསེབ་དར་རྒྱས་ལ་རམ་འདེགས་བྱེད་བཞིན་ཡོད། ཧུའུ་པིན་ཡུལ་ཚོའི་ལིང་ཐའེ་གྲོང་སྡེའི་བེ་ཤ་འདེབས་འཛུགས་ཀྱི་རྟེན་གཞི་རུ་བེ་ཤ་སྨིན་ནས་འཐོག་པའི་དུས་ལ་སླེབས་ཡོད། འདེབས་འཛུགས་དྲོད་ཁང་གི་ནང་དུ་བསྐྱོད་པ་ན། བེ་ཤ་མང་པོ་བསྟར་ཕྲེང་བཞིན་སྨུག་མདངས་རྒྱས་པའི་ཤ་མོའི་མགོ་དང་དཀར་མདངས་རྒྱས་པའི་ཤ་མོའི་ཡུ་བ་དང་བཅས་ཡག་པོ་སྨིན་ཡོད་པས། གྲོང་སྡེའི་མི་སེར་རྣམས་བེ་ཤ་འཐོག་པ་དང་ཤོག་སྒམ་ནང་དུ་བསྡུ་བའི་ལས་ལ་བྲེལ་བཞིན་ཡོད་ལ། ད་བེ་ཤའི་རྟེན་གཞི་རང་ཁྱིམ་གི་ཐག་ཉེ་ས་ན་ཡོད་ནོ་རྐྱེན་གི་ང་ཚོ་དེ་སོང་བའི་ད་འདི་ལས་ཀ་ཡེད་ན་ཆོག་གི། ང་ཚོ་རང་གིས་ཀྱང་མུའུ་འགའ་བཏབ་ཡོད། ཡོང་འབབ་མང་བོ་ཡོད་གི། དེང་སང་ང་ཚོའི་འཚོ་བ་ཇེ་སྐྱིད་ནས་ཇེ་སྐྱིད་རེད། བེ་ཤ་ནི་ཁ་དོག་ཡག་པ་དང་བྲོ་བ་ཞིམ་པའི་ཤ་མོའི་རིགས་ཤིག་ཡིན་པ་དང་། མིའི་ལུས་པོར་ཕན་པའི་འཚོ་བཅུད་ཀྱི་རིགས་མང་པོ་འདུས་ཡོད་པས་ཤ་མོ་རྩ་ཆེན་གྱི་རིགས་སུ་གཏོགས། 2020ལོར་ཞིན་རུན་མ་རྐང་ཚད་ཡོད་སྤྱི་གཉེར་ཁང་གིས་ས་ཆ་གཞན་ནས་བེ་ཤ་ནང་འདྲེན་བྱས་ཏེ་བཏབ་པ་རེད་ལ། ལས་སྣོན་དང་རིམ་པ་བགར་ནས་ཐུམ་རྒྱག་པ། འཁྱག་ཉར་སྐྱེལ་འདྲེན། མངགས་ཐོ་བརྒྱུད་ནས་ཕྱིར་ཚོང་བཅས་ཟུང་དུ་འབྲེལ་བའི་ཐབས་ལམ་བརྒྱུད་དེ། ཐོན་ལས་ཀྱི་སྒྲིག་གཞི་ལེགས་སྒྱུར་གཏོང་བ་དང་། ཧུའུ་པིན་ཡུལ་ཚོའི་ཐོན་ལས་ཀྱི་མ་ལག་རྒྱ་བསྐྱེད་པར་རྨང་གཞི་བརྟན་པོ་འདིང་ཡོད། ད་ང་ཚོའི་ཧྥུ་པིན་ཡུལ་ཚོས་བེ་ཤ་ནང་འདྲེན་བྱས་ད་ལས་ལོ་གསུམ་འགོར་ཡོད། དེང་སང་ཧྥུ་པིན་ཡུལ་ཚོ་གི་གྲོང་སྡེ་ཁག་གི་ཐུན་མོང་དཔལ་འབྱོར་གི་ཡོང་ཁུངས་གཙོ་བོ་བེ་ཤ་ལ་འདི་བརྟེན་ཡོད། མང་ཚོགས་ཀ་ཐུན་མོང་གི་སྒོ་གི་མ་དངུལ་བགོ་བཤའ་རྒྱག་རྒྱུ་ཡོད་ནི་མི་ཚད་གི་རང་གིས་ར་འདེབས་འཛུགས་བྱས་ན་ཆོག་གི། ང་ཚོས་མངགས་ཐོ་རྣམ་པ་བརྒྱུད་ལས་ཕྱིར་ཚོང་བྱེད་གི་ཡོད། དེའི་རྐྱེན་གྱིས་མང་ཚོགས་ཀྱི་བེ་ཤ་ཕྱིར་ཚོང་གི་ཐད་ནས་སེམས་ཁུར་བྱེད་མི་དགོས་གི། མིག་སྔར་པེ་ཅིན་ར་ཧྲང་ཧའེ། ཀོང་ཀྲོའུ་ལ་སོགས་པ་ཕྱིར་ཚོང་བྱེད་གི་ཡོད། རིན་གོང་ར་མཐོན་པོ་ཁུག་གི། བཙན་ལྷ་རྫོང་ཏང་ཨུ་དང་སྲིད་གཞུང་གིས་བཏོན་པའི་ཐོན་ལས་འཕེལ་རྒྱས་ཀྱི་འབྲེལ་ཡོད་མ་ལག་ལྟར། ཧྥུ་པིན་ཡུལ་ཚོའི་ཐོན་ལས་འཕེལ་རྒྱས་ཀྱི་འབྲེལ་ཡོད་མ་ལག་གཏན་འབེབས་བྱས་པ་རེད་ལ། དེའི་ཁྲོད་དུ་བེ་ཤ་ནི་ཡུལ་ཚོ་དེའི་ཞིང་ལས་ཀྱི་སྣེ་ཁྲིད་ཐོན་ལས་ཤིག་ཡིན། བེ་ཤ་ལ་བརྟེན་ནས་ས་གནས་མི་སེར་གྱི་ཡོང་འབབ་ཇེ་མང་དུ་འགྱུར་བར་ཕན་ཆེན་པོ་ཐོགས་བཞིན་ཡོད། མིག་སྔར་ཧྥུ་པིན་ཡུལ་ཚོས་བེ་ཤ་མུའུ་130་ལྷག་འདེབས་འཛུགས་བྱས་ཡོད་ལ། ཐུན་མོང་དཔལ་འབྱོར་གྱི་ཡོང་འབབ་སྒོར་ས་ཡ་1་དང་འབུམ་6་རག་ཡོད་ལ། དཔེ་སྟོན་གྱི་ལས་གཞི་ལག་བསྟར་བྱས་པ་བརྒྱུད་ནས་ཕ་ཡུལ་དུ་ལོག་པའི་ཞིང་བར་བེ་ཤ་འདེབས་པའི་ཐད་ནས་སྣེ་ཁྲིད་བྱས་ཏེ། དུད་ཚང་200་ལྷག་གི་མང་ཚོགས་ཀྱི་ཡོང་འབབ་ཇེ་མང་དུ་འགྱུར་བར་ཕན་ཐོགས་བཞིན་ཡོད་ལ། ད་ང་ཚོའི་ཧྥུ་པིན་ཡུལ་ཚོ་གི་མི་100་གི་ལས་གཞིའི་གསོ་སྦྱོང་སྤེལ་ལས་ད་ལས་ཆེད་ལས་ལག་རྩལ་གི་འཇོན་མི་འདི་གསོ་སྐྱོང་བྱས་ཡོད། དེ་བརྒྱུད་ལས་དུས་རིམ་རྗེས་མའི་མངགས་ཐོའི་ཡོང་འབབ་རྨང་གཞི་བརྟན་པོ་འདང་གི་ཡོད་པ་རེད། དུས་རིམ་རྗེས་མའི་ནང་ལས་ཀའི་ཁྲོད་དུ་ང་ཚོས་བེ་ཤའི་ཐོན་ལས་འཕེལ་རྒྱས་བཏང་ངེ་ད་ལས་ཐོན་རྫས་ར་མིང་རྟགས་ལས་ད་ལས་ཐོན་ལས་འཕེལ་རྒྱས་ཀྱི་མ་ལག་འཐུས་ཚང་དུ་བཏང་སྟེ། མཐར་ཡིན་གྱི་ན་ཐོན་ལས་མིང་རྟགས་ཡོད་པ་ར་ཞིང་ལས་ལ་ཕན་འབྲས་ཡོད་པ། མང་ཚོགས་ལ་ཡོང་འབབ་ཡོད་པ་བཅས་མངོན་འགྱུར་འབྱུང་དུ་འཇུག་རྒྱུ་ཟེར་གི་ཡོད། དེང་སང་བཙན་ལྷའི་ཀུ་ཤུ་དང་མེ་ཏོག་རྒྱལ་སའི་སྔོ་ཚལ་གྱི་རྟེན་གཞི། རྒུན་ཆང་བསྙལ་མ། མཐོ་སྒང་གི་ནོར་ནག་སོགས་ཁྱད་ལྡན་འདེབས་འཛུགས་དང་གསོ་སྤེལ་ལས་རིགས་ནི་རྫོང་ཡོངས་ཀྱི་གྲོང་གསེབ་དར་རྒྱས་ལ་རམ་འདེགས་དང་ཞིང་བའི་ཡོང་འབབ་ཇེ་མང་དུ་གཏོང་ཐབས་གསར་པ་ཞིག་ལ་གྱུར་ཡོད་ལ། རྔ་བ་ཁུལ་གྱིས་ཉེ་བའི་ལོ་འགའ་ཡི་རིང་དག་ཞིང་གི་རྔ་བ་ཞེས་པའི་ཚོང་རྟགས་དར་སྤེལ་དང་དེ་ལ་གཞི་བཟུང་སྟེ་མཐོ་སྒང་གི་འབའ་མའི་སྔོ་ཚལ་དང་དར་དཀར་བེ་ཤ་སོགས་ཀྱི་ཐོན་ལས་སྤེལ་ནས། སྤྱི་གཉེར་ཁང་དང་དེ་བཞིན་ཆེད་ལས་མཉམ་ལས་ཁང་། དར་མདོ་ཤེས་ལྡན་བཅས་ཟུང་དུ་འབྲེལ་བའི་ཚོང་ལས་ཀྱི་རྣམ་པ་ལས། ཞིང་ལས་འཕེལ་རྒྱས་ཁྱབ་གདལ་བཏང་ནས་ཁུལ་ཡོངས་ཀྱི་ཞིང་འབྲོག་མང་ཚོགས་ཀྱི་ཡོང་འབབ་ཇེ་མང་བཏང་ཡོད། ཡ་ཨ་མགོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ད་གོ་ཐོས་ཡིན་ན་ཁྱེད་རང་འདྲ་ཡིན་ན་ང་ཚོ་ཉག་ཆུ་ཁ་གི་ས་ཆ་ཡིན་ན་འདྲ་མི་ཉག་ས་ཆ་འདྲ་ཡིན་ན་འདྲ་ང་ཚོ་གཏམ་བཤད་གི་མཁན་པོ་འདྲ་ཅིག་མཇལ་འདུག་ལེ། དེ་ནས་ཁྱེད་རང་གིས་ད་གཏམ་བཤད་དེ་སྣ་ཁ་དེ་ག་ཚད་ག་ཚད་ཤེས། ང་གི་གཏམ་བཤད་འདི་དེ་ད་མ་རྒྱ་ཆེ་པོ་ཅིག་བཤད་ན་ད་སྤྲོ་མོ་ཅིག་ཡོད་རེད། ཡ་ཡ་ཡ། དེ་ད་དེ་འདྲ་ཡོད་རེད། ད་ལྟ་རོ་ས་ང་ཚོ་བུ་བུ་མོ་གནས་ལ་ཕེབས་པའི་གི་དགའ་སྟོན་དེ་དུ་ཤོང་ཤོང་དང་གོ་ལ་ཤོང་ཤོང་བཤད་ལ་རེད། ཡ་ཡ་ཡ། ད་ནི་བྲག་དཔོན་གྱི་ཆོས་ལ་ཕེབས་པའི་དང་མགོ་དཔོན་པོ་ཁྲི་ལ་ཕེབས་པའི་དྲེགས་པ་མ་གཅིག་པུ་འཛོམས་པའི་དགའ་སྟོན་རོ་མི་སྲིད་ཐམས་ཅད་ལོ་གསར་གཉིས་ཀྱི་དགའ་སྟོན་བཤད་ན་སྤྲོ་མོ་མང་པོ་བཤད་རྒྱུ་ཡོད་དོ་བསྟོད་པ་ལ། རེད་རེད་རེད། དེ་འདྲ་རེད། ད་ནི་ད་ལྟ་བུ་བུ་མོ་གནས་ལ་ཕེབས་པའི་གི་དགའ་སྟོན་ལ་ནི་སྤྲོ་མོ་ཅིག་གི་ད་ལྟ་ས་ག་ས་ག་ལ་ཡིན་ན་དེ་སྤྲོ་མོ་འབྲི་ཁོང་ཡོད་དོ། རེད་རེད། འདྲ་ཅིག་བཤད་བཞིན་འདུག་ད་ཐོག་ལ་ནི་མ་ལ་ཟེར་ན་ནམ་མཁའ་ལ་རྟ་པ་ལྔ་བརྒྱ་གི་བསྟོད་པ་ཡོད་རེད། བ་ལང་ལ་གཡུང་དྲུང་ལྷུན་པོ་གི་བསྟོད་པ་ཡོད་རེད། ཡ་ཡ། ད་ནི་སྒོ་ཨ་སྔོན་གི་བསྟོད་པ་རེད། སྒོ་ཨ་སྔོན་གི་བསྟོད་པ། རི་རྒྱལ་ལྷུན་པོ་གི་བསྟོད་པ་རེད། རི་རྒྱལ་ལྷུན་པོ་གི་བསྟོད་པ། རྩི་ཤིང་སྣ་ཚོགས་གི་བསྟོད་པ་རེད། རྩི་ཤིང་སྣ་ཚོགས་གི་བསྟོད་པ། ཆུ་གཙང་ཆུ་ལྷུན་པོ་གི་བསྟོད་པ་རེད། ཡ། ཆུ་རྒྱ་མཚོ་ཆེན་པོ་གི་བསྟོད་པ་རེད། ཡ། ད་ལྟ་ཚོ་འདི་བཟོ་རུ་དེ་འདྲ་གི་བསྟོད་པ་བྱུང་། ཡ་ཡ། ད་ནི་མ་ཚད་ཡིག་ཁོང་ལ་ཅི་བྱས་ན། བདེ་ཆེན་མཁས་པའི་གི་བླ་མ་གི་བསྟོད་པ་རེད། བཀའ་དྲིན་མཛད་པའི་གི་ད་ནི་དཔོན་པོ་གི་བསྟོད་པ་རེད། གཡས་ལ་རྒྱལ་ཁྲིམས་མཛད་པའི་རྒྱལ་སྐྱོང་གི་བསྟོད་པ་རེད། བློན་པོ་ལ་ཟེར་ད། ད་ནི་ལུང་པ་ལ་ད་ནི་ཟམ་པ་གི་བསྟོད་པ་རེད། གནས་གི་བསྟོད་པ་རེད། དགོན་པ་གི་བསྟོད་པ་རེད། ད་ནི་ཕ་མ་གི་ཕ་གི་བསྟོད་པ་རེད། མ་གི་བསྟོད་པ་རེད། བུ་གི་བསྟོད་པ་རེད། བུ་མོ་གི་བསྟོད་པ་རེད། ད་འདི་བསྟོད་པ་ཐམས་ཅད་དུ་ས་གི་བསྟོད་པ་ཆུ་གི་བསྟོད་པ། ད་འདི་བསྟོད་པ་ཐམས་ཅད་དུ་འཇིག་རྟེན་ལ་ཡོད་ཟེར་ཐམས་ཅད་དུ་བསྟོད་པ་དུ་ལྟ་ཟེར་དུ་ད་ང་གི་ཆ་ཚང་ཅིག་བསྟོད་བཤད་རེད། ཚང་མ་དེ་ཁྱོད་རང་གི་བསྟོད་པ་རྒྱ་ཤེས་ བསྟོད་བཤད་རེད། བསྟོད་བཤད་རེད། ད་ཆུ་དེ་ལ་ཐུག་ན་ཆུ་དེ་ལ་བསྟོད་བཤད་རེད། ཡ་ཡ་ཡ། འདི་འདྲ་གི་བསྟོད་པ་མང་པོ་དེ་ཁྱོད་རང་གི་ཅི་འདྲ་བཟོ་ཤེས་ཞུ། ད་འདི་འདྲ་གི་བསྟོད་པ་མང་པོ་འདུག་ང་ཆུང་ཆུང་ཁ་ལ་ཨ་ཞང་མ་འདྲ་གི་རིག་གནས་མཁས་པ་ཅིག་ཡོད་རེད། བོད་ཡིག་མཁས་པ། ཡ་ཡ་ཡ། ད་ནི་ཁོ་གི་བོད་ཀྱི་རྣམ་ཐར་སྤྲོ་མོ་ལྟ་མྱོང་རེད། དེ་འདྲ་ཟིག་ཁ་ལ་ད་ནི་བོད་ཀྱི་རྒྱལ་རབས་ད་དེ་འདྲ་མང་པོ་ཁོ་གི་ལྟ་མྱོང་རེད། ད་ནི་ང་གི་མཉམ་འབྲེལ་ཁང་ནང་ལས་ཀ་ཤོང་ཤོང་ལས་ནས་ཕྱི་གི་ནང་ལ་འོང་ཁ་ད་ནི་ཁོ་དེ་ཡ་ལ་འདྲི་ནས་ཡ་ལ་ཤོག་ཚ་བོ་ཡ་ལ་ཤོག་བོད་ཀྱི་ནི་ངི་མ་ཅིག་གི་བོད་ཀྱི་རིག་གནས་ལ་དེ་འདྲ་གི་འདི་བཟོ་པོ་དང་སྤུས་དག་མོ་སྒྲ་དག་མོ་དེ་འདྲ་ཡོད་དོ། ཁྱོད་དེ་འདྲ་ཟེར་ནས་ཟ་ཅིག་ཉོས་ཟེར་ནས་དེ་དེ་འདྲ་ཟེར་ནས་དེ་ང་གི་དེ་འདྲ་ཤོང་ཤོང་ཟེར་ནས་ང་རང་ཆུང་ཆུང་ཁ་ནས་དེ་ལ་དགའ་ནས་དེ་ལ་འབད་བརྩོན་བྱས། ད་གཏམ་བཤད་འདི་ཁྱོད་རང་གི་སྦྱོང་རྒྱུ་དང་བཤད་རྒྱུ་གཉིས་དེ་ལོ་ག་ཚད་འདྲ་ཅིག་རེད་ཚར་སོང་། ལོ་ད་28 30 38 44 ལོ་ངོ་ཧ་ལམ་30ཁ་དྲོ་རེད། 30ཁ་དྲོ། 32རེད། ཨོ། ད་ལྟ་ད་རུང་གཏམ་བཤད་འགྲོ་ཤེས་ཨེ་ཡོད། ད་ལྟ་ད་རུང་གཏམ་བཤད་འགྲོ་ཤེས་ཡོད། ད་མ་དེ་ད་ང་ཚེ་ཕྱི་མ་གི་འགྲོ་དོན་ལ་ད་མ་ཎི་འདི་བརྗོད་དགོས་གཙོ་དེ་ད་མི་ཚོ་གི་ག་ས་ག་ན་ང་གོ་ནི། ད་ནི་ཞྭ་ཤོག་པོ་འདྲ། རེད་རེད། དེ་འདྲ་དེ་འདྲ་དེ་འདྲ་གི་འོང་རོགས་ཟེར་ཁ་མི་ཧྲོ་དོ། ད་ནི་རེད་བོད་གི་ས་ལ་ང་ཚོ་མི་ཉག་རིང་པོ་གི་ས་ལ་ད་ནི་སྡེ་དགེ་ཟེར་འདྲ། རྫ་ཆུ་ཁ་ཟེར་འདྲ་ན། གསེར་རྟ་ཟེར་འདྲ་ན། ད་བོད་གི་ས་ལི་ཐང་ཟེར་འདྲ། རེད་རེད་རེད། ད་འདྲ་པ་ས་ལ་འགྲོ་ཤེས་ཡོད། ས་ཆ་ག་ན་ཡིན་ན་འགྲོ་ཡོད་རེད། ག་ན་ཡིན་ན་འགྲོ་ཤེས་ཡོད། ཨོ་རེད་རེད་རེད། ད་ངས་ལྟ་ན་ཁྱོད་རང་མ་ཎི་མ་འདོན་ན་སེམས་ཅན་དགའ་ན་དགེ་བ་ཟེར་ར་རེད་ལེ། ཁྱོད་རང་གི་གཏམ་བཤད་བཟོ་ཕ་རོལ་པོ་དགའ་སོང་ན་འདྲ་འདྲ་དགེ་བ་འདྲ་རེད་ལེ། རེད་ལ། ཨོ་ལགས་སོ་ལགས་སོ། དེ་ནས་ད་ཁྱོད་རང་གི་འདི་འདྲ་ང་ཚོ་གི་བོད་ཀྱི་གཏམ་བཤད་གི་སྣ་ཁ་དེ་འདྲ་མང་པོ་ཅིག་ཁྱོད་རང་ལ་ཁོང་ལ་ཡོད་རེད་ཨ། དེ་ནས་ཁྱོད་རང་ལ་ད་སློབ་མ་འདྲ་དེ་འདྲ་ལ་སྦྱོང་ས་འདྲ་ཡོད་རེད། སྦྱོང་ས་ཡོད། ང་ད་ལྟ་ཚ་བོ་གཅིག་ལ་ཁོ་ལ་སྤྲང་མོ་བཏང་སྟེ་གཅིག་སློབ་ཤེས་ཡོད། ད་རྒྱ་གི་ཡི་གེ་སློབ་ཟེར་ན་འདྲ། ད་དེ་འདྲ་ཟེར་ན་མ་ལ་སློབ་ན་ཁོ་ཨ་བཞི་པ་འགོ་བཙུགས་ཏེ། ཡ་ཡ་ཡ། དེ་འདྲ་ཟེར་ཏེ་ད་ནི་ཁ་ཁ་ཉེ་བ་མ་ཡི་ཁི་གི་རྡོག་མ་བརྒྱད་ཙི་ཅིག་ཡོད། ཨོ་མང་པོ་ཡོད། ལ་ལི་ཤི་ལ་ཡོད། ཤ་མི་ཉག་ལ་ཡོད། རེད་རེད། ཨ་ན་ང་ཚོ་ཨོ་རོ་ལུང་པ་ནང་ལ། དེ་ནས་ཁོ་ཚོ་ཚང་མ་དེ་ཁྱོད་ས་ལ་སྦྱོང་ས་འོང་ལ་ཨ་རེད། སྦྱོང་ས་འོང་རེད། ཨོ་ཅི་འདྲ་ཚོ་ཁྱོད་རང་གི་མ་འདས་ནས་དེ་ནས་ཁོ་ཚོ་གི་སྦྱོང་ལ་ཨ་རེད་དང་ཡིག་ཐོག་ནས་སྦྱོང་ལ་རེད་ཅི་འདྲ་རེད། ང་གི་ཨ་འདྲ་ཟེར་ཁོ་ཚོ་འོང་ཁ་ལ་ནང་ས་ཁོ་ཚོ་ལ་དུས་གཅིག་འབྱོར་རེད། རེད་རེད་རེད། ཟླ་11པ་ནང་ལ་ཤོར་རེད། མི་ལ་ཆ་ང་འཇོག་ཁ། ད་ནི་མི་དེ་སོང་མོ་རེད། བློ་ལ་འགྲོ་ས་རྩ་རེད་ཟེར། ད་ནི་ཡི་གེ་ཤེས་མཁན་གི་ཁོ་ཚོ་ཡིག་ཐོག་ཕོར། རེད་རེད། ཡི་གེ་མི་ཤེས་མཁན་གི་ང་གི་སྒྲ་ཐམས་ཅད་ཁོ་ཚོ་གི་རྩི་ལ་རེད་ད་ལྟ། ད་རེས་སང་ཉིན་ཚན་རིག་གི་ཅ་ཁ་མང་པོ་ཡོད་རེད། རེད་རེད། དོ་ནང་ལ་རྩི་བཞག་རེད། སྒྲ་དེ་ཕར་རྩི། དོ་ནང་ཕར་རྩི། དེ་ནི་ཕར་འགྲོ་ག་ལེ་བཟོ་ག་ལེ་གཞུང་ལ་རེད། སྦྱོང་རེད། གཞུང་མཁན་ཅི་འདྲ་འདུག་ཁོ་ཚོ། ཁོ་ཚོ་འབུ་རེ་ཁི་ཁི་ཡོང་ང་ལ་ཁ་པར་གཏོང་། ཨོ་ཁ་པར་ཐོང་ལ། ད་ལ་བསྟན་སྟངས་གོ་ཚོ་ཁ་དེ་འདྲ་རེད་འདུག་ད་བསྟན་སྟངས་གོ་ཚོ་ཁ་དེ་འདྲ་རེད་འདུག་ཟེར། རེད་རེད་རེད། ད་མང་པོ་བཤད་རྒྱུ་རེད། ད་ཕོ་བཤད་ན་སྤྲང་མོ་ཚ་གི་མ་རེད། དེ་འདྲ་ཅིག་བཤད་རྒྱུ་རེད། ད་ནི་ང་གི་དེ་འདྲ་མ་རེད་དེ་འདྲ་ཟེར་འདི་པ་ཞིག་ཕིར་བཞག་རེད། རེད་རེད་རེད། ད་ཁྱེད་རང་ཡིན་ན་ང་ཚོའི་གཏམ་བཤད་མཁན་པོ་མི་ཉག་ས་ཆ་གི་གཏམ་བཤད་མཁན་པོ་འདྲ་ཟེར་ཞོར་རེད། དེ་ནི་བཤད་རྒྱུ་གི་སྣ་ཁ་མང་པོ་རེད། ད་ཉིན་མཚན་གསུམ་བཤད་ན་བཤད་རྒྱུ་ཡོད་རྒྱུ་རེད་ལེ། ཡིན་ན་ཡང་ད་དེ་རིང་ང་ཚོ་དུས་ཀྱི་དབང་གིས་ཁྱེད་རང་གིས་ང་ཚོའི་གཏམ་བཤད་ཐུང་ཐུང་ཚན་པ་ཐུང་ཐུང་ཅིག་བཟོ་ན་ཆོག་ས་ཨ་རེད། ཆོག་ས་རེད། ལགས་སོ་ལགས་སོ། འོ་བ་རི་བོ་སྤྱི་ལ་འོ་མའི་འབབ་པའི་གི་བཀྲ་ཤིས་ཤོག་གོ་དཀར་པོ་སྤྱི་ལ་ཆང་ཡང་འབབ་པའི་གི་བཀྲ་ཤིས་ཤོག་ཁོང་ཁྲོ་ཤོག་ལ་ནད་ཡང་འབབ་པའི་གི་བཀྲ་ཤིས་ཤོག་རྒྱ་ར་དུ་བཟང་གི་གང་བ་བཀྲ་ཤིས་ཤོག་དཔའ་མཛངས་དུ་ནད་ཀྱི་གང་བ་བཀྲ་ཤིས་ཤོག་ཆུ་ཆ་དུ་དགྲ་གི་གང་བ་བཀྲ་ཤིས་ཤོག་བཀྲ་ཤིས་པའི་དེ་ལ་བཀྲ་ཤིས་རྟ་རྗེ་འཛོམས་པའི་གི་བཀྲ་ཤིས་ཤོག་ཚེ་རིང་ཡི་དེ་ལ་ཚེ་རིང་སྣ་ཁྲི་འཛོམས་པའི་གི་བཀྲ་ཤིས་ཤོག་ནང་ལ་བར་ཆད་མེད་པའི་བཀྲ་ཤིས་ཤོག་ཕྱི་ལ་གོ་ཁ་མེད་པའི་བཀྲ་ཤིས། ལུས་ལ་ན་ཚ་མ་འོང་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པའི་བཀྲ་ཤིས་ཤོག་སེམས་དང་བསམ་པ་མཐུན་པའི་བཀྲ་ཤིས་ཤོག་ཆུ་བཟང་ལམ་ལ་འགྲོ་བའི་བཀྲ་ཤིས། ཁ་དྲོ་བཀྲ་ཤིས་འོང་ཡི་བཀྲ་ཤིས་ཤོག་ཚེ་རིང་ནད་མེད་འོང་བའི་བཀྲ་ཤིས་ཤོག་ཅོ་ཨ་ལོ་འབྲུ་ཡོད་པའི་བཀྲ་ཤིས་ཤོག་ཁ་རྗེ་དབང་ཐང་ལྟ་ཡི་བཀྲ་ཤིས་ཤོག་ལས་དང་བསོད་ནམས་ཆེ་བའི་བཀྲ་ཤིས་ཤོག་རྒྱུ་ནོར་ལོངས་སྤྱོད་ཆེ་བའི་གི་བཀྲ་ཤིས་ཤོག་ཚེ་བསོད་ནམས་རི་རྒྱལ་ལྷུན་པོ་ཡི་བཞིན་དུ་སྤང་མཐོ་ཡི་བཀྲ་ཤིས་ཤོག་འཇིག་རྟེན་རྒྱུ་ནོར་ལོངས་སྤྱོད་ཆུ་རྒྱ་མཚོ་ཆུ་བོ་ཆེ་ཡི་གི་བཀྲ་ཤིས་ཤོག་བདག་ཅག་ཡུལ་ཕྱོགས་འཁོར་དང་བཅས་པ་ལ་ཚེ་དང་བསོད་ནམས་དཔལ་དང་འབྱོར་པ་སྙན་གྲགས་དང་ལོངས་སྤྱོད་དབང་ཐང་ལོ་རྟགས་ལ་སོགས་པ་ནད་ཚོགས་ཡོན་ཏན་ཐམས་ཅད་གོང་ནས་གོང་བཞིན་འཕེལ་ཞིང་རྒྱས་པར་མཛད་པའི་གི་བཀྲ་ཤིས་ཤོག་ཚེ་ཡི་བདག་པོ་ཚེ་རིང་ནད་མེད་བཞུགས་པའི་བཀྲ་ཤིས་ཤོག་འདུས་པའི་བདག་པོ་ལོངས་སྤྱོད་ཕུན་སུམ་ཚོགས་པའི་གི་བཀྲ་ཤིས་ཤོག་སྨོན་ལམ་གྱི་བདག་པོ་གང་དག་གཡས་ངོས་ལ་མཛད་པའི་གི་རྟེན་འབྲེལ་དང་སྨོན་ལམ་བཀྲ་ཤིས་ཤོག་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཡ། ཤར་ཕྱོགས་ལ་དྭགས་ཤར་ཕྱོགས། དྲོད་འཇམ་ཉི་མ་ཤར་ཕྱོགས། དྲོད་འཇམ་ཉི་མ་ཤར་ཕྱོགས། ཕ་མའི་བཀའ་དྲིན་དྲན། ཚེས་ཕྱོགས་ལ་དྭགས་ཚེས་ཕྱོགས། དཀར་གསལ་ཟླ་བ་ཚེས་ཕྱོགས། དཀར་གསལ་ཟླ་བ་ཚེས་ཕྱོགས། དགེ་རྒན་བཀའ་དྲིན་དྲན་ཕྱོགས། ནི་མིག་ཟིག་དྲན། སེམས་ལ་གདུང་ལ་མེད་པའི་བཀྲ་ཤིས་ཤོག་ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཞེའུ་དགོན་པའི་ཐང་ག་འབྲི་ལུགས་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཡིན་ལ། གྲགས་བསྟན་ནི་རང་སྐྱོང་ལྗོངས་རིམ་པའི་ཞེའུ་དགོན་པའི་ཐང་གའི་རྒྱུན་འཛིན་པ་ཡིན། ཕྱི་ལོ་1983ལོ་ལ་རི་བོ་ཆེ་རྫོང་རྫ་ཐང་ཁ་གྲོང་ཚོ་ཡི་ལྷ་བཟོ་ཡི་ཁྱིམ་ཚང་ཞིག་ཏུ་འཁྲུངས། ཁོང་གིས་ད་ལྟ་ཞེའུ་དགོན་པའི་བྲིས་རྒྱུན་རྒྱུན་འཛིན་གྱི་ལས་ལ་གཞོལ་བཞིན་ཡོད་ལ། ལོ་མང་པོ་ཡི་རིང་ལྷ་རིས་སྒྱུ་རྩལ་འབྲི་སྦྱོང་གནང་ཞིང་ས་ཆ་གང་སར་བསྐྱོད་དེ་ལྷ་བྲིས་མཁན་མང་པོ་ལ་བསྟན་པ་དང་། ལོ་རྒྱུས་ཡིག་ཆ་ཞིབ་འཇུག་ནན་ཏན་མཛད་དེ་ཞེའུ་དགོན་པའི་བྲིས་རྒྱུན་རྒྱུན་འཛིན་དང་དར་སྤེལ་གནང་བཞིན་ཡོད། དེས་ན་དེ་རིང་གི་གཅེས་ནོར་ཚན་པ་ནང་དུ་ཆབ་མདོ་རི་བོ་ཆེ་ཡི་ལྷ་རིས་པ་གྲགས་བསྟན་ལགས་དང་མཉམ་དུ་ཞེའུ་དགོན་པའི་ཐང་གའི་སྐོར་ལ་རྒྱུས་ལོན་བྱ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་ཞེའུ་དགོན་པ་གི་ཐང་ག་སྒྱུ་རྩལ་གླིང་ན་ཡོད། དེ་རིང་ང་ཚོས་ད་རྒྱལ་ཁབ་རིམ་པའི་གི་གཟུགས་མེད་རིག་གནས་ཤུལ་བཞག་ཞེའུ་དགོན་པ་ལས་ད་ང་ཚོ་བོད་རང་སྐྱོང་ལྗོངས་རིམ་པའི་གི་ཞེའུ་དགོན་པའི་གི་གཟུགས་མེད་རིག་གནས་རྒྱུན་འཛིན་པ་རྒན་གྲགས་བསྟན་དང་མཉམ་དུ་ཞེའུ་དགོན་པའི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་ང་ཚོ་ད་རིང་རི་བོ་ཆེ་ལ་སླེབས་དུས་ལ་ཞེའུ་དགོན་པ་ཟེར་བྲིས་མི་ཅིག་ཡོད་རེད་ཟེར་ནས། ངས་བསམ་ཞེའུ་དགོན་པ་ད་དེར་སོང་ཉིན་བྲིས་མཁན་ཅིག་ཡོད་ས་མ་རེད་དྲན་ཞིག་ལགས་སོ་ལགས་སོ། ཅིག་ཡོད་རྒྱུ་དང་མ་ཚད་དེ་འདི་རྒན་ལགས་ཀྱི་ཞེའུ་དགོན་པའི་ཐང་ག་སྒྱུ་རྩལ་གླིང་ཆེན་པོ་ཅིག་བཙུགས་འདུག་ཨ་རྒན་ལགས། ལགས་སོ་ལགས་སོ། སེམས་དགའ་མོ་ཞིག་རྒན་ལགས། ལགས་སོ་ལགས་སོ། དེ་རེད། ངས་རི་བོ་ཆེ་ས་ཆ་ལ་དེར་སོང་ཉིན་དེ་ཞེའུ་དགོན་པ་དེ་ཡག་པོ་དར་ལ་རེད་འདུག་གི། ད་ལོ་ན་ནིང་དེ་ཚོ་གི་དེང་སང་དེ་ཅི་ད་ཅི་སྐྱོང་ཤི་འོ་མ་ལ་དེ་ཚོ་ཚེ་སྔོན་མ་འདྲ་ཡིན་ན་ད་ལོ་རྒྱུས་ཀྱི་ཁ་ནས་ཞེའུ་དགོན་པ་རེད། ཁོ་ཁྱེད་ཚོ་གི་རེད། ད་རི་བོ་ཆེ་ཡ་རེད། ལྟེ་གནས་འདྲ་རེད། དེ་ཚོ་ཁྱེད་ཚོ་གི་ཆེད་མཁས་པ་ཐམས་ཅད་ཀྱི་ད་ཞིབ་འཇུག་ཡིན་རེད། དེ་འདྲ་གསུང་གི་འདི་ར་ཤེས། དེ་འདྲ་རེད་འདི་ལ། རེད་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 རེད། ད་ཞེའུ་དགོན་པ་ཞེའུ་དགོན་པ་ཟེར་གྱི་དེ་སྤྱིར་བཏང་ད་བརྙན་འཕྲིན་ལྟ་མཁན་ཚོ་གི་སྤྲོ་མོ་ཧ་མི་གོ་ན་མི་ཤེས་པ་རེད། ལགས་སོ། ཁྱད་པར་དུ་ཁོང་ཚོར་ཀརྨ་སྒར་བྲིས་ཟེར་ཞེའུ་དགོན་པ་ཞེའུ་དགོན་པ་ཟེར་ཅི་འདྲ་ཅིག་ཡིན་ནམ་གྱི་ད་དེ་ཚོ་ནང་ཟེར་ལ་དེ་ད་ཡིན་ལ། ངས་ལ་དེ་ཙེ་དེ་རེད་འདི་ལ། ཞེའུ་དགོན་པ་ཟེར་མ་ཡིན་དེ་འདྲ་ཡིན་ན། ད་དེ་ལ་ཁོང་རྣམ་པ་གི་ད་ལོ་འདི་ཐང་གཉིས་འདྲ་བོ་ཙེ་འགའ་ཞིག་གི་ཚོ་རེ་ནི་དེ་ད་ལྟ་དེ་ཁྱེད་མིང་དོན་རེ་རེ་མི་སྲིད་དངོས་མིང་ལ་དེ་མི་མཐོང་འདྲ་ཙེ་ཟེར་རེ་ཟེར་བཞིན་འདུག་འགའ་ཞིག་གི་ཟེར་རེ་ནི་དེ་ཁོང་ཁོ་རེ་གི་ཕ་མཚན་དངོས་ལ་རྗེས་མ་ཁོ་དེ་འདྲ་བའི་ཐུག་སོང་ནི་འདྲ་གསུང་གིན་ད་དེ་མ་ཚད་ལོ་རྒྱུས་ཀྱི་ཡིག་རྙིང་དེ་གའི་ཚང་མ་ནི་བཏང་རེ་ཞེའུ་ལའུ་ཟེར་ནི་སྤྲུལ་སྐུ་ཞེའུ་གི་ལའུ་ཟེར་ནི་ལ། ཞེའུ་དགོན་པ་ཟེར་སྐོར་མི་གཅིག་ཟེར་ར། ལ་དེ་རུ་བ་ན་ཁོ་མི་དེ་གི་མ་ཡིན་འདྲ་ཁོ་ད་ཕ་དེ་རྒྱུན་ལྡན་འདྲ་ཡིན་ས་རེད་ལ། དེ་ནས་ད་ལི་གི་དུས་ཚོད་དེ་འདྲ་བས་ན་དུས་རབས་13པ་གི་སྐབས་ལ་ད་དུང་འདྲ་དེ་འདྲ་རེད་ད་ལ། ཞེའུ་དགོན་པ་དེ་ད་ལ་ལ་གི་ཟེར་ན་ང་ཚོ་སྔོན་མ་གི་ད་ང་ཚོ་བོན་པོ་གི་རི་མོ་དང་བོད་རང་གི་རི་མོ་དང་དེ་ནས་བལ་པོ་གི་རི་མོ་དང་དེ་ཚོ་ཚང་མ་གི་རྨང་གཞི་ཐོག་ནས་ཡང་འཕེལ་རྒྱས་གི་བཟོ་ནས་འོང་ལ་རེད་ཟེར་དེ་ན་བཤད་སོང་འདུག་དགེ་ཁྱེད་རང་གི་ལྟ་ས་ཅི་འདྲ་རེད་འདུག་ལ། ང་གི་ལྟ་ས་འདྲ་བའི་གི་ན་ལ་ད་ཅི་ངས་སྤྲོ་མོ་མ་བྱས་དེ་ཧ་འདྲ་གོ་བཟོ་གི་ན་དེ་འདྲ་རེད་དེ་ལ་ད་མཁས་པ་ཐམས་ཅད་གི་དེ་འདྲ་གསུང་གིན་འདུག་ལ། ལགས་སོ་གི། དཔེ་ཆ་གི་ང་ཚོ་ན་རི་བོ་ཆེ་གི་རི་མོ་གི་འདྲ་ཡིན་ན་དཔེ་ཆ་གི་ད་ལྟ་ངས་ཡིན་ན་ཐང་ག་བྲིས་གི་དོ་ད་རི་སུ་གི་དང་མ་རང་འདུག་རྒྱ་གི་འདྲ་ཡིན་ན། དཔེ་ཆ་བཞག་ན་རྒྱན་ཆ་ལུགས་འཛིན་ལེན་འདྲ་ལྐོག་གི་ཚ་བོ་འཛིན་ལེན་འདྲ་དེ་གའི་འདྲ་ཚང་མ་དེ་ལ་ཁོ་པ་རྒྱ་གར་ནུབ་ཕྱོགས་དང་བལ་པོ་གི་རི་མོ་ཉམས་འགྱུར་ཁྱད་ཆོས་ཉམས་འགྱུར་འདུག་ཟེར། འོ་ན་བཟའ་དེ་གའི་ཕ་བལ་པོ་མ་འདྲ་མཐུག་པོ་མ་འདྲ་དེ་འདྲ་འདུག་དེ་བོད་ས་མདོ་གི་ཁྱད་ཆོས་འདུག་ཟེར། དེ་ཚང་མ་ཁོ་ན་བཟའ་གི་ཁར་རི་མོ་དེ་སོགས་ལ་འབྲུག་གི་རི་མོ་དེ་འདྲ་བྲིས་ཀྱི་འདུག་ཟེར། འབྲུག་གི་རི་མོ། འབྲུག་གི་རི་མོ། འབྲུག་གི་དེ་རི་མོ་ནི་ཁོ་གོས་ཆེན་གི་རི་མོ་དེ་བྲི་ཡ་དེ་བྲི་རྒྱུ་དེ་ཨེ་རེད། ཁྱེད་ཚོ་གི་ད་སྔ་མ་རྒྱ་ནག་གི་ལུགས་སྲོལ་རེད་མི་སྲིད་ཡང་གཞན་དག་ཐམས་ཅད་ཀྱི་དེ་འདྲ་བྲི་མ་ཟེར། འདི་དེ་ནི་ཁོ་ད་ཁྱེད་ཚོ་གི་རེད། ཤར་ལྷོ་ཨེ་ཤེ་ཡ་གི་ཁོ་རི་མོ་ཚང་མ་དེ་ཁོ་ཁྱེད་ཚོ་གི་འོ་སྙིང་བཅུད་དེ་ཚོ་འདུས་རྒྱ་ཏོ་ཅན་འདུག་ཟེར། ད་དེ་ཡིན་དུས་མཉམ་དུ་ད་དེ་གི་ཁྱད་ཆོས་རེད། དུས་ཚོད་གི་དུས་རབས་རེད་ག་ས་ག་ལ་བཏང་རེད། ཏག་ཏག་ཁོ་ད་རྫི་བོ་སྒང་པ་གི་རི་མོ་ཅིག་ཁུར་ཤོག་ཟེར་ཁོ་ད་ལྟ་འཇིག་རྟེན་གྱི་ཐོག་ནས་གཏོང་དགོས་ན་ད་རུས་གཅིག་གི་ཐང་ག་དེ་རྙིང་པ་ཁོ་འདི་གི་མ་དཔེ་ཡོད་ལེ་རེད་ལ། ད་དེ་རེད་འདུག་ཟེར། རྒན་ལགས་ཀྱི་བྲིས་རྒྱུ་འདི་གི་མ་དཔེ་དེ་རི་བོ་ཆེ་ཁྲ་འཆིང་མ་ན་ཡོད་རེད། ཁྲ་འཆིང་མ་ན་ཡོད་ལེ། ཡོད་རེད་ཡོད་རེད་ལ། འོ་ད་དེ་རེད་འདུག་ཟེར་མཁས་པ་ཐམས་ཅད་ཀྱིས་དེ་འདྲ་སོགས་གདེང་འཇོག་མཛད་བཞིན་འདུག་ལ། ལགས་སོ་ལགས་སོ། ད་ང་ཚོ་རི་བོ་ཆེ་ཏག་ཏག་རེད་ཟེར་འོང་དེ་ད་གཙུག་ལག་ཁྲ་འཆིང་མ་དེ་སྐད་གྲགས་ཆོད་པ་རེད་བ། རེད་རེད་རེད། གཙུག་ལག་ཁྲ་འཆིང་མ་ནང་ལ་གཅིག་ནས་ལ། རིག་དངོས་མང་པོ་ཡོད་རེད། སྐུ་གསུང་ཐུགས་རྟེན་མང་པོ་ཡོད་རེད། དེ་ནང་ལ་ཐང་ག་རྙིང་པ་མང་པོ་ཡོད་རེད་ཟེར་ད། རེད་རེད། དེ་གི་ནང་ནས་ལ་ད་ཞེ་གི་དགོངས་པ་ལུས་ཀྱི་ཐང་ག་ཡོད་ལ་རེད་ཀྱི། རེད་རེད་ལ། ད་འདི་གི་མ་དཔེ་དེ་འདྲ་འདྲ་རེད་ཀྱི། ཐང་ག་གཉིས་ཟེར་རེད། ད་མ་རྩ་ནི་ཁོ་གཙོ་བོ་གི་རྒྱལ་བ་རིགས་ལྔ་པའི་ཞལ་ཐང་འདྲ་རེད་ཀྱི། དེ་མཐའ་ནས་སངས་རྒྱས་སྟོང་གི་འགྲོ་ས་ད་བསམ་གྱི་དེ་འདྲ་འདྲ་ད་ལ་སྔོན་མ་ཅན་མཚན་ཉིད་ལྟ་དགོས། ད་ད་ལྟ་ཐང་ག་གཉིས་གསུམ་རེད་འོ་རེད་ལ། ད་དེ་མཚན་ཉིད་པའི་གི་ནི་རྒྱལ་བ་རིགས་ལྔ་བའི་འདྲ་ཡིན་ཀྱི་ཁྱེད་བདག་ན་ཐང་ག་ལྔ་ནི་འོ་ས་འོ་རེད་བསམ་ནས་ད་དེ་འདྲ་འདྲ་རེད་ཀྱི། དེ་ནས་དེ་མཚམས་མཚམས་ཀྱི་ཁ་ནས་ལ་ད་གཙུག་ཁང་ལ་འོ་གི་དེ་ཐང་ག་འདྲ་མང་པོ་ཅིག་དེ་འདྲ་འོ་ཏོ་འདྲ་རེད་དོ། རི་བོ་ཆེ་དགོན་པ་ཟེར་ན་ཡིན་འདྲ། ད་ཁྲ་འཆིང་མ་ནང་འདི་འདྲའི་གི་ཞེ་གི་དགོན་པ་དར་ཞིག་གི་རྒྱུ་མཚན་ན་ག་འདྲ་ཡིན་ན་གི། ལ་དེ་ད་ཙིག་དེ་རེད་འདུག་ལ། ད་རྫི་བོ་སྒང་པ་དེ་སྔོན་མ་ཆི་ཟེར་དགོས་རེད། ད་ལས་ཀ་དེ་ལ་ད་ཙིག་དེ་བས་ནི་མི་གཅིག་གི་ལས་ཀ་དེ་རྒྱ་ཆེན་པོ་རུ་གཏོང་དགོས་ན་གཅིག་ནི་ཁོ་རང་གི་ཁྱད་དུ་འཕགས་པ་གི་ལག་རྩལ་བྱེད་དགོས་ཀྱི་རེད། གཉིས་ནི་ཁོ་དེ་ལ་ཆི་ཟེར་དགོས་རེད། ད་རྒྱབ་ནས་རྒྱབ་སྐྱོར་བཟོ་དགོས་ན་ཙིག་དེ་རུ་དགོས་ཀྱི་རེད་ཧོ་ལ། ད་དེ་གའི་འོག་ནས་ཁོ་ཚང་མ་དེ་འཛོམས་ནས་དེ་ནས་འོང་གི་ད་མི་ཚོ་གཅིག་ཡོད་གཅིག་མེད་ན་ཡང་ས་ཤུགས་ཡ་ཙི་དེ་རེད་སོང་ནས་རེད་རེད་རེད། ཤུགས་པ་ཡ་ཅི་ན་རེད། ཨོ་དེ་འདྲ་འདྲ་འོང་འདྲ་ལ་ད་དེ་རུ་རེད་ནས་རྫི་བོ་སྒང་པ་འདི་གི་ཁོ་གི་རི་མོ་དེ་ཁྱད་དུ་འཕགས་པ་རེད། དེ་འདྲ་བའི་ས་ཐོག་འཛིན་ཡིན་དེ་ལ་སྔོན་མ་ད་ཨ་ནི་ཁོང་རྣམ་པ་མཁས་དབང་ཐམས་ཅད་ཀྱི་གསུང་འདྲ་རྒན་བསྟན་པ་ར་དེ་འཛིན་ལེན་འདྲ་དེ་ཚོ་གི་གསུང་རྩལ་དེ་གསུང་ཤིང་དེ་ལ་ཨེ་རེད། ས་སྐྱའི་ལྷ་ཁང་ཆེན་མོ་དེ་བཞེངས་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་གི་བོད་ཆོལ་ཁ་ཡོངས་རྫོགས་དེ་ད་ཁོང་བོད་ཁང་གི་བདག་པོ་རེད་སོང་ནས་རེད། རེད་རེད་རེད་རེད། དེ་སྐབས་ལ་ས་སྐྱའི་ལྷ་ཁང་ཆེན་མོ་གི་ལྡེབས་རིས་དེ་ཁོང་རྫི་བོ་སྒང་པ་གི་བྲིས་ལེ་རེད་ཚོ་ཤིང་དེ། ད་ཁོང་ནི་གཅིག་ནི་ཁོ་དེ་ལག་རྩལ་དེ་འོ་ནི་ཁོ་སྐད་གྲགས་ཆེན་པོ་རེད་ནི་ཁོ། ལགས་སོ། རེད་རྒྱུ་དང་གཉིས་ནི་དེ་ནི་ཁོ་དེ་གི་དེ་རྩལ་དེ་བས་ནི། འོ་དེ་ལྷ་ཁང་གི་ལྡེབས་རིས་བྲི་རྒྱུ་དེ་གི་ནི་དེ་ཁོང་ཁོ་རི་མོ་དེ་དེ་འདྲའི་དར་ཁྱབ་སོང་ནི་རེད་ཚོ་ཤིང་དང་། ལགས་སོ། དེ་ནས་དེ་རུ་བའི་དར་ཁྱབ་སོང་རེད་སྙམ་དེ་ད་གི་ངི་གི་རུ་ཆེ་འདྲ་ཡིན་ན། ད་རུ་ཆེ་ཁྲ་འཆིང་མ་དེ་ཁོ་འགྲོ་མགོན་ཆོས་རྒྱལ་འཕགས་པ་མི་ན་ལ་སོག་ཡུལ་ལ་ཐེངས་མ་གསུམ་ཕེབས་ནས་ཐེངས་མ་རྗེས་མ་གི་དེར་ཁོ་ཨ་ནི་ལོ་རུ་ཆེ་དགོན་པ་ཚ་འདི་པ་པོ་རྗེ་སངས་རྒྱས་དབང་དང་ཁོང་རྣམ་གཉིས་མཇལ་འཕྲད་མཛད། ཁོང་གི་རྗེ་སངས་རྒྱས་དབང་གི་དེ་རུ་ཆེ་དགོན་པ་གི་ཁོ་ག་ནི་ལ་ཆོག་གི་རུ་ཆེ་དགོན་པ་འཛིན་ལེན་འདྲ་ག་ནི་དགོན་ས་བཏབ་ན་ཁོ་ཁོང་གི་ཁོ་དེ་ལ། དེ་ནས་ཁོ་རྒྱབ་སྐྱོར་ཡོད་སོང་ནས་ཁོ་དེ་རུ་རྒྱབ་སྐྱོར་ཆེན་པོ་མཛད་དེ་རུ་ནས་དེ་ནས་རྗེས་མ་རེད་ཁོ་ཨེ་ནས་རུ་ཆེ་དགོན་པ་དངོས་སུ་གི་ཚ་དེ་རུ་སྐབས་སུ་འདྲ་ཡིན་ན་ཕལ་ཆེར་དེ་རུ་ས་ཆ་རྒྱ་ཆེ་ནས་ཁོ་ད་ཨེ་འདྲ་བས་ནས་ཨོ་རེད། སྐུ་གསུང་ཐུགས་རྟེན་བཞེངས་པ་པོ་མ་ཚད་པ་གི་ཁོ་ཆི་ཟེར་གི་རེད། ད་ཤིང་བཟོ་རྡོ་བཟོ་བ་མཆོག་ཁོ་ཨེ་ནས་ཕ་ཨེ་ན་ལ་རུ་ཆེ་ལ་ཕ་གཏོང་རེད་ཚོ་ཤིང་དང་། ལགས་སོ། དེ་འདྲ་བས་ཡིན་རེད་སྙམ་དེ་ནས་ད་ད་ལྟ་དྲ་རྒྱ་ཐམས་ཅད་ཀྱི་ཚོ་ནས། ད་ཁོ་དེ་གི་སྐབས་སུ་དེ་ན་ཁོ་རྫི་བོ་སྒང་པ་ཁོང་སྐུ་དངོས་སུ་ཕེབས་ཡོད་མི་ཡོད་ད་ད་ལྟ་ཡིག་ཆ་ནང་ནས་ཆེད་རིག་རྒྱུ་ལས་མ་རེད་དེ། ཁོང་མ་ཕེབས་ན་ཁོང་གི་སློབ་མ་མཁས་པ་རེད། རུ་ཆེ་ལ་གཏོང་ནས་གཏན་འཁེལ་ད་སོང་ཤེས་ད། ད་དེ་ཁོང་རྣམ་པས་དེ་འདྲ་སོང་རེད། ད་ལྟ་ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་རུ་ཆེ་གི་ཆོས་འབྱུང་གི་ནང་ན་བལྟ་འདི་རེད། ཁོ་བྲི་ལོག་ཐམས་ཅད་འགྲུབ་བས་ནི་ཁོ་ད། ཨོ་རྩི་སྒང་ལ་རྫོགས་ཁོ་ན་ཨེ་འགྲུབ་པའི་གྲོས་འདུག་ལ། ད་འགའ་ཞིག་གི་ཟེར་ན་ཡང་དེ་རྩི་སྒང་ལ་དེ་དུས་བི་ཧོ་གི་ལྷ་བཟོ་མང་པོ་ཅིག་ཨེ་ན་ལ་ཕེབས་ལུགས་ཀྱི་ལོ་རྒྱུས་འོ་འདུག་ལ་རེད་རུ་ཆེ། དེ་རུ་འོ་ལེ་རེད་རེད་སྙམ་དུ་ནི་ད་ལྟ་ཆོས་འབྱུང་གི་ལོ་རྒྱུས་ཁག་དེ་གི་ནང་བལྟ་འདི་རེད་ནི་ལྷ་བྲིས་མི་དེ་གི་ཚང་མ་དེ་ཁོ་བོད་གི་མིང་ད་ལྟ་རེད་འདུག་བོད་མི་རེད་འདུག་ལ། ད་རྒྱུ་མཚན་དེ་ལ་བལྟ་འདྲ་སྙམ་དུ་ནི། དེ་ནི་ཁོ་དེའི་བྲི་རྒྱུ་དེ་ནི་ཨེ་རེད་ཨེ་གི་ཨེ་རེད་བྲི་རྒྱུ་དང་། ཨོ་མིང་ཚང་མ་དེ་བོད་མི་དེ་རེད་ཚ་ནི་ད་རྩི་སྒང་ཟེར་རྒྱུ་དེ་ད་བོད་མི་འོ་འདུག་ལེ་རེད་ལ། རེད་རེད། དེ་ནི་ཁོ་100%་གི་དེ་འདྲ་བས་ནི་ཙམ་དུ་ཁོ་དེ་འདྲ་བས་ནི་རྩི་སྒང་ཨ་ན་ཕ་དེ་འདྲ་རེད་དོ་རེད་དོ་ལ། ད་དངོས་སུ་གི་ཁོ་དེ་གི་སྐབས་སུ་དེ་ན་ལ་ཡིག་ཆ་གི་ཁ་ལ་དེ་རེད་རྩི་སྒང་གི་ཁོ་ལོ་རྒྱུས་དེ་རྫོགས་ནི་ཆེ་འོ་ལེ་མ་དེ་ད་སྔ་མོའི་གི་ཁོ་རི་མོ་བ་ཡིན་ན་རེད། ཆོས་ལུགས་གྲུབ་མཐའ་ཡིན་ན་ཆི་ཡིན་ན་ཐམས་ཅད་རྗེས་སུ་ཕ་མིང་ཐོ་ལེ་མི་སོ་དང་པོ་ཁོ་ས་ཏོག་བན་རེད་སྙམ་དུ་ཨ་དེ་ལོ་ཀ་ཟེར་ན་འོ་མ་རྫོགས་ཤེས་དེ་ར་ཤེས་ལ། ཁོ་གི་ཁྱད་དུ་འཕགས་པ་གི་གྲུབ་འབྲས་རེད་གཏོང་འདུག་དེ་ནས་ཁོ་དེ་ལ་རྗེས་སུ་འབྲང་མ་ཇེ་མང་ཇེ་མང་འགྲོ་དེ་ཁོ་ཤུགས་རྐྱེན་ཇེ་ཆེ་ཇེ་ཆེ་རེད། ཡང་དེ་ལའོ་ཟེར་ན་ཕ་ལའོ་དེ་དེ་རུ་འཇགས་འདྲ་རེད་ཟེར་ཤེས་ན། དེ་འདྲ་བས་དེ་ནི་ལ་དོ་ལོ་རྒྱུས་ཡིག་ཆ་ཁག་དེ་རུ་དེ་རེད་བོད་རེད་ད་ལྟ་དེ་གྲུབ་མི་རེད་ད། ལགས་སོ་ལགས་སོ་ལགས་སོ། ཏག་ཏག་ཡིན་གྱི་རེད། ད་རྒན་ཁྱེད་རང་ཡང་ངས་བསམ་འདུག་གི་ད་རྒན་ཞེ་གི་དགོན་པ་དེ་མ་ད་བཙལ་ནས་རྒན་ཁྱེད་རང་གི་དེ་ཡང་རྒྱུན་འཛིན་བཟོ་ས་གི་དགེ་རྒན་འདྲ་ཅིག་དགོས་ཀྱི་ར། རེད་རེད། ཡང་ན་རྒན་ཁྱེད་རང་གི་ཡང་ཞེ་གི་དགོན་པ་དེ་དང་ལས་འབྲེལ་ཅི་ན་བཟོ་ཆོག་སོང་ན། ད་དེ་ལ་བརྩིས་དེ་རེད། ད་ངེད་ཚོ་གི་ཕ་གི་ ཕ་གི་ཕ་ཚོ་གི་ངའི་ཨ་མྱེས་ཟེར་ཡང་འདྲ་དེ་ཨ་ཞང་རེད། བླ་མ་རེད། སྔོན་མ་རུས་གཅིག་གི་ཁོག་ད་ཨ་འདྲ་མིན་ནི། ཁྱེད་ཚོ་གི་རེད་ད་བླ་མ་ཁོག་དེ་འདྲ་བའི་ཕ་མཆོག་དེ་འདྲ་མ་གི་སྐུ་ཕྲེང་གི་ཁོག་ཡོང་སྲིད་འདྲ་གི་ཁོག་འོས་མི་འདྲ་དེ་འདྲ་བའི་རེད་ལ། ཁོག་ཁྱེད་ལ་ཡིན་ན་ད་ཁོང་རྣམ་པ་གི་ཞིབ་འཇུག་རེད་དེ་ཚོ་ལ་བརྩེ་དུང་མཛད་ལེ་རེད་ལ། ལགས་སོ། དེ་འདྲ་བའི་རེད་སྙམ་དུ་དེ་ཁོང་རྣམ་པ་འདྲ་ཡིན་ན་ད་ཨེ་གེ་ཆེ་ས་ཆ་རུས་གཅིག་གི་ཁོག་དེ་གའི་ཐམས་ཅད་ལ། ཁོང་རྣམ་པ་ཐམས་ཅད་གི་ཁྱེད་ཚོ་གི་རེད་ད་ཕ་ཚོ་དགོན་པ་དང་ཁོང་རྣམ་པ་ཐམས་ཅད་པ་ལ་ལས་འབྲས་འདྲ་ཆེན་པོ་རེད་ནི་ལ། དེ་འདྲ་བའི་དངོས་སུ་ཁོ་ད་ཨ་འདྲ་བའི་ཙི་གང་ཟེར་ནི་དེ་རིང་ཁོ་དངོས་སུ་ད་ལྟ་ནང་བཞིན་གི་སྐུ་གསུང་ཐུགས་རྟེན་གསར་པོ་མ་གྲ་ལི་གི་དེ་སོགས་དེ་ད་མ་ཚ་དུས་རབས་13་ག་ཨ་ཙི་དེ་རེད་དེ་ལ་17་18་ཟེར་ནི་ནི་དེ་ཕ་ཉམས་ཆག་པོ་ཅི་ཡོང་ནི་སྐྲག་མོ་སོང་རེད། དེ་དེ་རེད་ཟེར་རེད། དེ་རུས་ཅི་ལ་དེ་ལྟ་བུ་བའི་ཕ་ཉམས་རྒུད་འདྲ་སོང་རེད་དེ་ལ། དེ་ད་ལྟ་རྫི་ལེ་འདྲ་བླ་མ་དེ་གའི་འདྲ་ཡིན་ན་རེད། དེ་དེང་སང་མ་དེ་གི་མཚམས་མཚམས་ཁ་དེ་ཁོང་གི་ཚ་བོ་ངའི་གི་ཨ་མྱེས་བ་ལེ་རེད། དེ་རེད་ངའི་ཕ་རེད་ཚོང་པ་དེ་གའི་དགོན་པ་ནང་ནས་བསྡད་བཞག་ཏོ་དེ་འདྲ་རེད་དོ་རེད་ལ། དེ་གའི་རེད་གསུངས་དུས་སྙམ་དུ་ནི་དེ་ནི་ངའི་གི་རུས་ཀྱི་དགོན་པ་ནང་ལ་དེ་འདྲ་བའི་སྔོན་མ་ལྷ་བྲིས་ཀྱང་དེ་འདྲ་འོ་རེད། དེ་ནི་ཁོ་དེ་གའི་ཐམས་ཅད་ལ་ཡག་པོ་བཀྲ་མ་འོ་ལེ་ཚོ་ཁོ་གའི་གི་ང་ལ་དེ་འདྲ་བའི་མང་པོ་བཤད། དེ་ནི་ང་ལ་ཁྱེད་དེ་དུས་ཐིག་རྩ་འདྲ་བྱས་ད་བཀྲ་མོ་མ་ཆེ་ད་ཁོ་གའི་གི་བཀྲ་མོ་ཤེས་མ་དེ་སྟོན་པ་གི་ཐིག་རྩ་འོ་རེད་ལ། དེ་ཚོ་ཐམས་ཅད་སྟོན་པ་གི་ཐིག་རྩ་དེ་ཚོ་ང་བྲི་ལོག་ཙོག་དེ་གའི་བའི་དེ་ནི་དེ་འདྲ་བའི་ནི་ང་བག་ཆགས་འདྲ་བཞག་དེ་འདྲ་བའི་ནི་ལ། དེ་ནི་དེ་ནི་ཚོ་རྒྱུ་མཚན་གི་རྨང་གཞི་དེ་དེ་ནི་བཞག་ནི་ལ། དེ་ནི་ང་གི་ནི་མདོ་སྟོད་སྨད་ག་ས་ག་དགེ་རྒན་མང་པོ་བསྟེན་ནས་ད་ངའི་ལག་རྩལ་དེ་ཡར་རྒྱས་ཡར་གཏོང་། རེད་དེ་ནས་འདྲ་བའི་ནི་ལ། དེ་ནས་ད་ལྟ་ཨེ་རེད་རྒྱ་གར་གི་ཁ་བོ་རེད། ཉིས་སྟོང་ད་ཨེ་རེད་80་ས་གི་སྐབས་ཀྱི་ནས་དེ་ནས་རྒྱ་གར་གི་ད་ཁ་བོ་རེད། གྲངས་ཉུང་མི་རིགས་ཀྱི་ཆེ་ས་ཆེ་ག་ནས་ཁ་བོ་བཀྲ་མོ་ད་མཐོང་ཆེན་བཟོ་ལེ་ར་ཤི། ལགས་སོ། ད་ལྟ་དེ་ནང་བཞིན་གི་དེ་ཡི་གི་ལས་གཞི་གི་ནང་ནས་བྱིའུ་སྒང་པ་རེད། དེ་ནས་ཁ་བོ་མཚན་མི་གཉིས་ཀྱི་ཁ་བོ་དེ་ཡ་ད་སྐྱབས་སོ་བཟོ་གི་དེ་ཅི་ནི་དེ་རི་སྲིད་ཇུས་ཡག་པོ་རེད། རྩ་གཟུགས་མེད་རིག་གནས་ཤུལ་བཞག་ནི་རྩིས་ལས་ཀྱི་དེ་གི་གོ་སྐབས་བཟང་པོ་ཐོབ་འདུག་ལ། དེ་ནས་ཨེ་ཡ་དེ་འདྲ་བའི་ནི་ངའི་གི་ཁ་བོ་ད་སྔ་མ་འདྲ་ནི་ངའི་གི་ཨེ་རུ་བའི་འཛི་གང་འདྲ་ལེ་རེད། དེ་ཙུའུ་ཆ་རྫལ་མེ་ཏོག་སྐར་མ་དགའ་བའི་བྲི་ཤོ་ཡོད། མི་ས་འདྲ་མི་སྙན་འདྲ་བྲི་ལོག་ཆེ་ས་ཆེ་འདྲ་བྲི་འདུག་ཡོད་ལ། ཞིག་དགོངས་པ་མ་ཡིན་པ་གཞན་པ་སོགས་ལ་བྲི་ཤེས་གཞན་མ་བྲི་ཤེས་ཡོད་ལ། དེ་མདའ་བཅའ་རྒྱུ་འདྲ་སྐུ་འདྲ་བཅའ་རྒྱུ་འདྲ་དེ་འདྲ་སྦྱོང་མྱོང་ཡོད་ལ། དེ་གའི་འདྲ་རེད། ཆེ་ཆེ་རེ་འདྲ་ལེན་འདུག་ཡོད། དེ་རྗེས་མ་རེད། དེ་ནས་དེ་ནས་རྒྱ་གར་གི་སྲིད་ཇུས་དེ་གའི་དེ་འདྲ་བའི་རེད། རྒྱབ་སྐྱོར་ཆེན་རེད། དེ་ནས་ཨ་འདི་ལུགས་ག་རེ་ལ་ཚོ་གོ་ཆེ་ལེན་འདྲ་ཚོ་བཟོས་གཞན་དག་ཐམས་ཅད་ཕ་ཟོ་འདྲ་ཡག་དེ་དེ་འདྲ། རེད་རེད་རེད། ད་གཙོ་བོ་ཅི་རེད། མི་གཅིག་གིས་མང་པོ་བྲི་ཤེས་ན་ཡག་མོ་རེད། ཆེད་ལས་ན་ཅི་ཡོད་གི་རེད། དེ་འདྲ་ཡོད་ཀྱང་ནི། ད་ཞིག་གི་དགོངས་པ་ཟེར་དེ་ལ་ད་ལྟ་ལ་རྒྱལ་ཁབ་རིམ་པ་གི་གཟུགས་མེད་རིག་གནས་ཤུལ་བཞག་རེད་འདུག་རེད། དེ་ཁྱེད་རང་ཡིན་ན་ད་ལྟ་རང་སྐྱོང་ལྗོངས་རིམ་པ་གི་དེ་ཞིག་གི་དགོངས་པའི་གི་རྒྱུན་འཛིན་པ་ཚོ་དེ་རེད། དེ་འདྲ་རེད། ཡོང་རེད། ད་མ་ཚད་ཡིན་པའི་ང་སྔོན་ཆད་ལ་རྒན་གྲགས་བསྟན་གྱི་ཐང་ཁ་མང་པོ་ཅིག་བྲིས་ནས་པར་བརྡ་མང་པོ་ད་ང་ལྟ་འོང་དུས་རྒན་ཁྱེད་རང་གི་བྱ་དགའ་དང་རྒན་ཁྱེད་རང་གི་སློབ་མ་ཚོ་གི་བྱ་དགའ་རག་རྒྱུ་དེ་ང་ཚོ་ཕལ་ཆེར་དེ་ད་རུང་མི་རབས་སོ་སོ་ཡི་འགྲོ་ནའང་འདི་འདྲ་རག་ཐུབ་ས་མ་རེད་གོ། བྱ་དགའ་མང་པོ་རག་འདུག་ཡ་རྒན་ལགས། ད་དེ་ནི་བྱ་དགའ་འདི་འདྲ་མང་པོ་ནང་ལ་རྒན་ཁྱེད་རང་གི་སེམས་ལ་དགའ་ཆེ་ཤོས་བྱ་དགའ་དེ་ག་འདི་ཡིན་ད། ད་རྒན་གི་ནང་ནས་ཙི་དེ་འདྲ་རེད་ལ། ད་དགའ་ཆེ་ཤོས་འདྲ་ཚོ་གི་ནང་ཙི་དེ་འདྲ་ཡིན་ལ། ད་ཨེ་རུ་ཁྱེད་ཚོ་གི་རྒྱལ་སྤྱིའི་ཚོ་གི་ནང་རེད། ཀྲུང་གོ་ཚོ་གི་ནང་ཐང་གའི་འགྲེམས་ཚོགས་འདྲ་དེ། ཆེན་མོ་འདྲ་དེ་ཁ་དེ་ན་ལ་ལ་ད་ཐེངས་གཉིས་པ་ཁ་དེ་ན་ང་གི་གོ་སི་རྟགས་མ་དང་པོ་གི་དང་པོ་སོན་འདྲ་ཚོ་གི་ནི་ད་ཨ་འདྲ་ར་ལས། རྒྱལ་སྤྱི་གི་ཐང་ག་འགྲེམས་ཚོགས་ནང་གསེར་གི་རྟགས་མ། དེ་རེད། དེ་ནི་འདི་ཡོད་ལ་རིག་གི། ཡ་བ་གི་ཁ་དེ་ན་ཨ་ལ་དངུལ་གི་རྟགས་མ་རེད་ར་ལས་ལ། གཅིག་ལ་གསེར་གི་རྟགས་མ། གཅིག་ལ་དངུལ་གི་རྟགས་མ། ལ་དེ་དེ་གི་འདྲ་ཡིན་ན་ད་ང་གི་ཁའོ་ཁྱེད་ཚོ་གི་རེད། ད་ཀྲུང་གོ་ཁ་ཤས་ནི་ཁའོ་བོད་རིགས་ཀྱི་ས་ཁུལ་ཞིང་ལྗོངས་ལྔ་གི་ཁའོ་ཐང་ག་བྲིས་མོ་གི་ཆེད་མཁས་པ་ཟེར་ལེ་འདྲ། དེ་མཁས་དབང་ཟེར་ལེ་འདྲ། དེ་ནི་རྒྱ་ནང་གི་མཁས་དབང་ཟེར་ལེ་འདྲ། དེ་ནི་ཡུལ་ཚོ་རྒྱལ་ཁབ་གི་ཁ་ནས་ཡ་ཁའོ་དེ་རུ་བས་འདྲ། ད་ཐང་ག་ལ་ཞིབ་འཇུག་བའི་མོ་ཤེས་ད་ལ་དེ་གའི་ཚང་མ་དེ་ཕབ་དེ་གའི་གི་པ་ལ་ནི་དེ་རང་ཉིད་ཀྱི་དེ་བྱིའུ་སྒང་པ་གི་ཐང་ག་ལ་གདེང་འཇོག་ཟེར་ལེ་འདྲ་རེད། དེ་ནི་དེ་གའི་འདྲ་ཙ་དེ་འདྲ་དེ་གའི་ནང་དེ་རུ་རེད་ལ། ད་རང་ཉིད་ཁྱེད་ཚོ་གི་རེད་ད། རེད་རེད་རེད། རྒན་ལགས་གསེར་གི་རྟགས་མ་བྲིས་རྒྱུ་དེ་ལ་ཐང་ག་ཅི་བྲིས་ཡ་ལ། དེ་དེ་ལ་ཨེ་རེད་ད་རེས་ངོ་སྤྲོད་བྱེད་ས་གི་ཨེ་རེད། ཨོ་རེད། ཙེ་དེ་རང་ཡིན་ལ། དེ་ཤཱཀྱ་ཐུབ་པ་ཟེར་ཡ་འདྲ་དེ། སྟོན་པ་གི། སྟོན་པ་གི་སྐོར། ནས་ཡང་སྟོན་པ་བྲི་ལུགས་མི་འདྲ་ཁེ་ན་ཅི་ད་རེད། ཧེ་ལ་ཨ་རེད། ད་དེ་ད་རེས་མཛད་རྒྱུ་དེ་རེད་ལ། དེ་བྱིའུ་སྒང་པ་གི་ད་ཁའོ་ཀོ་དངོས་པོ་གི་ཐང་ག་བྲིས་ག་དོ་རེད། ཁོ་ཁོ་ཤི་ཟིན་ན་ད་འདི་ཡིན་ས་རེད། ཁོ་དེ་ནས་ཆེ་ཆེ་བ་དོ་ད་ཉེ་ས་མི་ད་སོང་མཁས་དབང་ཐམས་ཅད་ཀྱི་དེ་འདྲ་བོ་རེད། འདི་ད་གི་རི་བོ་ཆེ་གི་དགོན་པ་ནང་ལ་ཡོད་ལ་ཨ་རེད། དཔེ་ལྟ་ས། གི་དགོན་པ་ནང་ལ་བོ་རེད་ལ། གི་དེ་ནས་འདི་དཔེ་ལྟ་ཁྲིད་འོང་དུ་ཁྱེད་རང་གི་ད་རྒན་གི་ཁྱེད་རང་གི་ཐང་ག་འདི་ལ་དཔེ་བཞག་ནས་ཞེ་གི་དགོན་པ་ལ་གཞན་དག་དང་མི་འདྲ་བའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅི་འདྲ་ཅི་འདྲ་ཡོད་རེད་གི། ལ། ད་ཨ་འདྲ་ཙི་དུ་ཡིན་འདྲ་ལ་ཙི་དེ་རེད་འདུག་ད་བྱིའུ་སྒང་པ་གི་ཐང་ག་འདི་ཚོས་ཆེ་ཨ་དེ་ཁའོ་འདྲ་པོ་རྒྱང་ནས་ལྟ་རྒྱུ་ཡིན་ན་ཁའོ་དམར་ཤས་ཆེ་བ་ཟེར་དེ་ལ། དམར་ཤས་ཆེ་བ་ཆེ། ཚོང་ཚོང་དུ་དམར་མདངས་ཆེ་དོ་ལ། གི། དེ་ནས་དེ་ཚང་མ་འདྲ་བའི་ལྟ་རྒྱུ་ནི་ལ། དེ་ནས་ཡུལ་ལྗོངས་མེ་ཏོག་གི་ལ་ད་གོར་ཐའི་ཟེར་ལེ་འདྲ། ཡུལ་ལྗོངས་མང་པོ་མེད་མཁན། ཡུལ་ལྗོངས་ཡོད་ལེ་མ་རེད་ལ། དེ་ཀརྨ་སྒར་བྲིས་ལ་ཡང་ཡུལ་ལྗོངས་མང་པོ་འདུག་བ། ཀརྨ་སྒར་བྲིས་ཁོ་ཚོ་ཡུལ་ལྗོངས་དང་རི་ཆུ་དེ་ཚོ་བཟང་མོ་ལེ་རེད་ལ། བྱིའུ་སྒང་གི་འདྲ་ཡིན་ན་ད། གོ་ཐའི་ཟེར་སོང་ནས་འདྲ། དེ་ནས་ཁོ་གོ་གོ་ཟེར་སོང་ནས་འདྲ། དེ་འདྲ་ཁ་ཆེ་ས་ཆེ་གི་ཁོ་ནང་ན་ལྷ་ཐམས་ཅད་ཁོ་ངེད་ཀྱི་དཔེ་ཆ་རྒྱ་ནི་ལྷ་ཁང་རེ་ནི་མཆོད་ཁྲི་རེ་བཞག་ནས་དེ་ནང་ན་ལྷ་བཞག་གི་ལ་གི་རྣམ་པ་ཟེར་ཡ་འདྲ་བས་ནི་རེ་མེད་ཟེར་ལེ་འདྲ་རེད། དེ་གི་ ལས་ནི་དེ་འདྲ་བའི་ལས་ད་ཤི་ད་ར་ཤི་ལ། དེ་འདྲ་འགྲོ་རུ་ནི་ད་དེ་ཚོ་གི་ཁ་ནི་ཁོ་ཕ་ད་ཧོབ་སི་ད་ཡི་གོ་ནི་ནི་ཁོ་མཛེ་བོ་སྒང་པ་གི་ཁྱད་ཆོས་དེ་འདྲ་རེད་དོ། དེ་ནས་ཞིབ་ཀྱི་ཕྲ་བ་གི་ཁོ་རི་མོ་གི་ཐམས་ཅད་ཀ་ནི་པ་ཁྲ་ཡིན་ན་རེད། ཅི་ས་ཆ་ཀ་ནི་ད་ཅི་ཡང་དེ་ཁོ་དེང་སང་གི་ཁོ་ཨེ་རེད། ག་རི་ཛི་རེ་འདྲ་རེ་མེ་ལ་འོ་གི་ནི་ཁོ་ཁ་ཁ་རེ་ཚ་རེད་དོ་རེད་ལ། དེ་འདྲ་རེད་ད། རེད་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 རེད། ཞལ་དགུ་སྒང་པའི་ཐང་ཀ་འབྲི་ལུགས་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཡིན་ལ། གྲགས་བསྟན་ནི་རང་སྐྱོང་ལྗོངས་རིམ་པའི་ཞལ་དགུ་སྒང་པའི་ཐང་ཀའི་རྒྱུན་འཛིན་པ་ཡིན། ཕྱི་ལོ་1983ལོར་རི་བོ་ཆེ་རྫོང་འཛམ་ཐང་ཁ་གྲོང་ཚོའི་ལྷ་བཟོའི་ཁྱིམ་ཚང་ཞིག་ཏུ་སྐུ་འཁྲུངས། ཁོང་གིས་ད་ལྟ་ཞལ་དགུ་སྒང་པའི་བྲིས་རྒྱུན་རྒྱུན་འཛིན་གྱི་ལས་ལ་གཞོལ་བཞིན་ཡོད་ལ། ལོ་མང་རིང་ལྷ་རིས་སྒྱུ་རྩལ་འབྲི་སྦྱོང་གནང་ཞིང་། ས་ཆ་གང་སར་བསྐྱོད་དེ་ལྷ་རིས་མཁས་ཅན་གང་མང་བསྟེན་པ་དང་། ལོ་རྒྱུས་ཡིག་ཆ་ལ་ཞིབ་འཇུག་ནན་ཏན་མཛད་དེ། ཞལ་དགུ་སྒང་པའི་བྲིས་རྒྱུན་རྒྱུན་འཛིན་དང་དར་སྤེལ་གནང་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཆབ་མདོ་རི་བོ་ཆེ་རྫོང་ལ་སོང་ནས། ལྷ་རིས་པ་གྲགས་བསྟན་ལགས་དང་མཉམ་དུ་ཞལ་དགུ་སྒང་པའི་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཚོའི་གོ་ཐོས་ན་རྒན་ལགས་ཀྱི་གསེར་གྱི་རྟགས་མ་རག་རྒྱུ་གི་སྟོན་པ་དང་། ད་རུང་ཚེ་དཔག་མེད་ཅིག་ལ་དངུལ་གྱི་རྟགས་མ་རག་རྒྱུ་རེད། དངུལ་གྱི་རྟགས་མ་རག་རྒྱུ་ཐང་ག་དེ་རྒན་ལགས་ཀྱིས་ལོ་ངོ་གཉིས་སུ་བྲིས་ཟིན་རེད་ཟེར་མ་རེད། མེད་རེད་རེད་རེད། ལོ་གཉིས་ལ་བྲིས་ལེ། ད་ལྟ་ཐང་ག་དེ་ད་ནི་ད་གནའ་སྔ་མ་གི་མི་ཚོ་གི་ད་ཞག་གསུམ་འགྲོ་ཟེར་ནས་ལོ་གསུམ་ས་ལ་ཐང་ག་བྲིས་ཤིན་འདུག་ཨ་རྒན་ལགས། རེད་རེད་རེད། ད་ལྟ་ལ་ཡང་མི་འདི་ན་ལོ་གཉིས་ས་ལ་བྲིས་ན་རྒན་ཞིབ་ཕྲ་སྤྲང་མོ་བཟོ་རྒྱུ་དེའི་ནང་ལ་གཙོ་བོ་ཚེ་དཔག་མེད་གི་ནང་ལ། ཐང་ག་གཅིག་ནང་སྐུ་གཅིག་ག་ཚད་ཡོང་ཡོང་ལ་ལ་གི་རྒན་ལགས་ཞིབ་ཕྲ་སྤྲང་མོ་ཕུལ་ཡ་རེད། དེ་ངོ་སྤྲོད་ཀྱི་ནང་ན་རྒན་ལགས། ང་ལ་དེ་ཙི་རེད་ལ། འདི་ཚེ་དཔག་མེད་དེ་ད་དཔེ་ཆ་གཞན་མ་རྩ་ནས་ནི་ཁོ་སེམས་དཔའ་སུམ་བརྩེགས་བཟོ་རྒྱུ་དེ་རེད་དོ་རེད་ལ། ཚེ་དཔག་མེད་ཀྱི་ཁོ་འདྲ་བའི་ཞོག་འདི་རེད་ལ། དེའི་ལྟེ་བ་དེ་ན་ལ་ཁོ་མི་བསྐྱོད་ཚེ་དཔག་མེད། དེའི་ལྟེ་བ་དེ་ན་བུདྡྷ་མཐོང་ཕྲེང་ཚ། དེའི་ལྟེ་བ་དེ་ན་འཁོར་ལོ། དེའི་ལྟེ་བ་དེ་ན་ལ་བུམ་པ། དེའི་ལྟེ་བ་དེ་ཡི་གེ་ནི་བྲིས། དེ་ནི་དེ་ལ་འདྲ་ངང་འཁོར་བས་ནི་ད་དེ་གའི་འདྲ་སྒོམ་རྒྱབ་ས་གི་མཚན་ཉིད་འདྲ་རེད་ད་ལ། དེ་ནི་མ་རྩ་དེ་རེད་པའི་སེམས་དཔའ་ཐུགས་ཀ་ཁ་ལ་སེམས་དཔའ་སུམ་བརྩེགས་པའི། དེ་ནི་ཁོ་སྐྱེ་བོ་མགྲིན་པ་ཟི་ལིང་འདྲ་ཨེ་རེད། ཁོ་ཐུགས་ཀ་ལྟེ་བ་ཟི་ལིང་འདྲ་དེ་ལ། འོ་ལྷ་རེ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 ་ཁོ་ནི་ཁོ་ཚེ་ལྷ་རིགས་ལྔ་དེ་ཁོ་འདྲ་བས་ནི་དབུ་ཁ་ནི་ཕ་དེ་རེད་བས་ནི་ཁོ་སྐྱེ་བོ་མགྲིན་པ་ཐུགས་ཀ་ཕ་དེ་རེད་བས་ཕ་ཀོ་དེ་རེད་བས་ནི་ལ། བྲིས་བ་ལ། དེ་ནས་མ་རྩ་ལྷ་བཀོད་རྒྱ་དེ། དེ་ནས་དེ་ཚང་མ་རྒྱན་ཆ་གི་ཞིབ་ཆ་དེ་ཚོ་ལ་ཁོ་སྐྱོང་བོ་འཐེན་ནི་ལ། དེ་ཚོ་ཁ་ལ་རིན་ཐང་ཇེ་ཆེ་བཏང་ནི་ལ། དེ་ཚོ་ཁ་ལ་གཡུ་དང་ཟུར་དེ་ཚོ་གི་ཁྲ་དང་། དེ་ཚོ་ལ་སྲིད་བཏབ་ལ་དེ་གི་བས། དེ་ནས་དེ་ཚང་མ་དེ་ལ་སྤྱི་བཏང་གི་ཁོ་རྒྱན་ཆ་གི་ཁ་གཞན་དག་ཐམས་ཅད་འདྲ་ཡིན་ན་ཁོ་སྐྱེས་རྒྱབ་ཚ་ལི་ཁ་ལ་ཁོ་ཕ་མདུང་རྒྱབ། དེ་ཁ་དེ་ནི་བཀའ་བརྒྱད་རྒྱབ་ཟི་ལིང་འདྲ་བ་སྤྱི་བཏང་གི་མང་ཆེ་ཤོས་འདྲ་ཡིན་ན་ལ། དེ་རྒྱན་ཆ་ཐམས་ཅད་ཀྱི་ཁ་ལ་ཕར་ཙི་དེ་བས་ཚ་རེད། ལེབ་ཟ་བས་ཚ་རེད། དེ་ནས་སྐྱེས་རེ་རྒྱབ་ཀྱོག་གི་རེད། ངེད་ཚོ་གི་དེ་ལ་ད་རུང་མདུང་རེ་རྒྱབ། ད་རུང་དེ་ཁ་ལ་བཀའ་བརྒྱད་ཀྱི་རྒྱབ། དེ་ཚོ་ཐམས་ཅད་ནི་ཕ་ཁྱེད་ཚོ་སྤུ་ཉག་མ་གི་ཁོ་བྲིས་སོང་དེ་ནང་བཞིན་གི་དེ་འདྲ་མ་ཐམས་ཅད་ཀྱི་ད་མང་ཆེ་ཤོས་སུ་ཨ་ཁོ་ཁྱོད་ཁྱོད་མ་ཡི་སི་ལེ་རེད་ལ་དེ་འདྲ་འོ་རེད། ངོ་མ་དེ་འདྲ་རེད། ངས་ལ་ཐང་ག་ཅིག་མཇལ་འོང་དེ་ནི་ལྟ་ནི་མི་སྲིད། དེ་ནི་སྐུ་ཆུང་ཆུང་ཚོ་ལ་ལ་ང་ཚོ་མིག་ཤ་གི་མིག་གི་མཇལ་མི་ཐུབ་ཀྱི་དེ་འདྲ་རེད་འདུག་ཨ། དེ་འདྲ་སོང་ཤེས་འདུག་ལ། ལགས་སོ་ལགས་སོ་ལགས་སོ། ད་རྒན་ལགས་ལ་སློབ་མ་ལ་མང་པོ་འདུག་ཨ། སློབ་མ་ད་དེ་རེད། ཚོ་གཉིས་རྒན་ལགས་སློབ་མ་ག་ཚད་ཡོད། ལ་ད་ངེད་ཀྱི་མ་རྩ་ཨེ་རེད། ཆབ་མདོ་ལས་རིགས་ལག་རྩལ་སློབ་གྲྭ་གི་ལ་ཨ་འདྲ་ཡན་ལག་འདྲ་བའི་ཨེ་ནི་དུང་སོང་དུ་ཐམས་ཅད་ལ་ད་ཁྱེད་ཚོ་གི་རེད། ད་མཐོ་འབྲིང་གི་ཁོ་ལག་ཁྱེར་བཟོ་གི་ན་རེད། ད་ད་འདྲ་ཀྲུང་ཁྲང་པའི་རེད་འདྲ་ཁྱེད་ཚོ་ད་རེད། འོ་དེ་འདྲ་གི་ལག་ཁྱེར་འདྲ། འདི་ནས་གཞུང་ཚ་དེ་ལ་དེ་གི་ལས་རིགས་ལག་རྩལ་སློབ་གྲྭ་སོགས་ཀྱི་འབྲིང་རིམ་གི་སློབ་གྲྭ་གི་དེའི་དཔང་ཡིག་སྤྲད་འོང་ལ། ཆེད་ལས་དཔང་ཡིག་དེ་སྤྲད་རེད་ལ། དོ་དེ་འདྲ་འདྲ་གི་ཧ་ཙི་ཙི་བི་ག་དོན་འདྲ་མིན་ད་ད་ཡོད་བཞིན་པ་དེ་རྒྱ་ཆེ་ནང་གི་ཟེར་བ་རེད་ལ། ཨོ་མང་པོ་རེད། མང་པོ་སློབ་མ་མང་པོ་རེད་ད་ཡིན། ལ། དེ་ནས་སློབ་མ་ཚང་མ་མང་ཆེ་ཤོས་དེ་རི་བོ་ཆེ་གི་རེད། མང་ཆེ་རི་བོ་ཆེ་གི་རེད་ལ། དེ་ནས་དེ་ཚང་མ་དེ་ད་མི་རིགས་ཙི་དེ་འདྲ་བ་ཡིན་རེད། ཨེ་གི་ནས་འོན་ཆབ་མདོ་རྫོང་ཁག་ཁག་འགའ་ཞིག་གི་ཙི་དེ་འདྲ་གི་མི་འདྲ་གི་བ་རེད་ལ། ད་ལྟ་རེད། ད་ལྟ་རེད། ལགས་སོ་ལགས་སོ། ད་རྒན་ལགས་ཀྱིས་ད་ལྟ་སློབ་མ་ཚོ་གི་བྲི་འདོད་ཀྱི་རྒྱབ་ལྗོངས་དེ་ཅི་བྲིས་ཤེས་ཡོད་རེད། ད་ཨེ་གི་འདྲ་ཡིན་ལ་ཙི་དེ་ཡིན། ད་དཔེ་ཆ་ཤས་ཨ་རི་མགོན་པོ་ཟི་ལིང་འདྲ་གོ་ཟི་ལིང་འདྲ་གོང་གོང་ཚོ་ད་ཨེ་གི་མ་ཚ་ཙི་དེ་རེད། ཨ་ནི་རི་བོ་ཆེ་གཙུག་ལག་ཕྲེང་ཅན་མ་གི་ལྡེབས་རིས། གཙུག་ལག་ཕྲེང་ཅན་མ་གི་ལྡེབས་རིས་བྲིས་ཤེས་ཡོད་ལ་རེད། ལྡེབས་རིས་ཉམས་གསོ་བཟོ་འདུག་ད་ཨེ་གཉིས་ཐམས་ཅད་འདྲ་ཡིན་ན་ད་མགོན་པོར་གོ་གཉིས་གོང་གོང་གཉིས་བཟོ་ཚ་ནས་རེད། ཕྲེང་ཅན་མ་གི་གོ་གོང་གོང་གཉིས། སྒོ་ནང་མ་དང་ཕྱི་མ་གཉིས་ཀྱི་བར་ལ་དེ་ན་ལ། རྒྱ་ཆེ་དེ་འདྲ་རེད་ལ། ཨེ་གི་ཐམས་ཅད་ད་རྒྱ་ཆེན་དེ་ཡི་ཙི་ལན་འདྲ་དེ་འདྲ་ཡིན་ལ། ཨོ་ངས་གི་ན་ལྡེབས་རིས་ཟེར་དུས་ལ་གྱང་ངོས་ལ་བྲི་དགོས་ལ་ཡིན་གྱི་རེད་དྲན་ནས་གི། ལགས་སོ་ལགས་སོ། འདི་ན་ལས་དེ་རྒན་ལགས་གི་རས་ངོས་ནས་བྲིས་ནས་དེ་ཅི་རས་དེ་ཕར་བཞག་བཞག་ལ་རེད། ལ་རས་རས་དེ་རྒྱ་རྒྱ་ལ་རེད། རྒན་ལགས་ལྡེབས་རིས་ཟེར་དགོས་རེད་ད། རས་རིས་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། ད་འགའ་ཤས་ཀྱི་ལ་དེ་དེ་རིགས་ཟེར་གྱི་འདུག་ཅི་ཟེར། ད་ཨ་ལ་ལྡེབས་རིས་ཟེར་དགོས་ན་རྒྱ་རིས་བཟོ་དགོས་ཟེར་མི་འདུག་རྒྱ་དེ་དེ་རེད། བཞག་ནས་དགོས་ཞེས་བཞག་རིས་རེད། དེ་གའི་དེ་གི་བཟོ་རེད། ཡང་གི། དེ་ལ་ཙི་དེ་རེད་ད་མ་ད་ཨ་རེ་འདྲ་བའི་རྒྱ་ཅན་ནི་ལ་དེ་ལ་ཆེ་ཆུང་མང་པོ་རེད་ཟེར་ད་ད་མཁས་དབང་ཐམས་ཅད་ཤེས་ཀྱི་འདུག་ཚེ་སྔ་མ་འདྲ་ན་ད་ལྡེབས་རིས་རྩ་ཆེན་དེ་འདྲ་འདྲ་ཁོག་པ་གྱང་ངོས་ལ་སྤྲོ་གཏོར་ནས་རྗེས་མ་གྱང་དེ་ཐིགས་པ་རྒྱབ་རྒྱུ་ཟེར་ལ་སེ་ཁ་སྐད་ཀྱང་འདྲ་མི་འདྲ་རེད་ཟེར་ནས་ དེ་རིགས་ཚང་མ་འཕྲོ་བརླག་ཡོང་གི་འདུག་ཟེར་གི་འདུག་ད་དེ་སྨྱོ་ལྕགས་བས་སྲུང་ལྕགས་བས་གོ་ན་དཀའ་མོ་འདུག་ཟེར་གི་འདུག་དེ་ས་ལ་འདྲ་བའི་རིགས་ཁ་ལ་ཕར་རྒྱག་རྒྱག་རྒྱག་ན། མ་འོངས་པ་ལ་ཁོ་གྱོང་རྫི་ལས་འདྲ་དེ་གའི་གི་འདྲ་མི་འདྲ་ཆོ་ཆ་པ་གི་འབྱུང་གི་གནོད་པ་རེད་གི་ཁོ་ཚོ་ལྐོག་འདུག་དེ་ཚོ་བརྩིགས་པ་དེ་ཚོ་ཉམས་གསོ་བཟོ་ཡང་ཕར་རྒྱག་རྒྱག་རྒྱག་ཆོག་གི་འདུག་ཟེར་གི་འདུག་དེ་གའི་གི་རྒྱུ་ཆ་འདྲ་ཡིན་ན་ལ་ཚང་མ་དེ་ཁོ་ཨེ་རེད། ད་གང་གི་བསྟན་དང་བསྟན་སྲུང་རྫི་ལས་འདྲ་སྐྱེ་དངོས་གི་རྒྱུ་མི་སྲིད། ད་རིགས་ཡར་སྤྱི་ཚོགས་ཁ་ཉོ་ལས་མི་སྲིད། ད་ནི་ཚང་མ་དེ་ཁོ་རང་གི་ཁོ་སྲོལ་རྒྱུན་གི་ཁོ་དུར་བའི་ལག་རྩལ་རང་སྐྱེས་ནས་ལས་ཀ་དོ་རེད་དོ་རེད་ལ། ད་དེ་འདྲ་འོང་འགྲོ་དུས་ཉན་དེ་ནི་ད་ཨ་གི་ལོ་རྒྱུས་ཀྱི་ཉམས་སོང་འགྲོ་དེ་འདྲ་འོང་འགྲོ་ཉན་དེ་ནི་ད་རྗེས་མ་རང་གི་དེ་འདྲ་འགྲོ་ལས་བས་དེ་ཐམས་ཅད་མ་འོངས་པ་ལ་ཁོ་ཚེ་རབས་པ་ཐམས་ཅད་ཀྱི་སྲུང་སྐྱོབ་བཟོས་ན་སྲུང་སྐྱོབ་བཟོ་དེ་ལས་ཀྱི་ཆེད་དུ་དེ་འདྲ་འདྲ་བཟོ་ཤག་ད་ལྟ་རེད། ད་ལྟ་རེད་རེད། ཁོ་རང་ལ་ཁྱད་ཆོས་ཅིག་ཡོད་ཀྱི་རེད། ལ་དེ་འདྲ། ད་ལྟ་རེད། ད་ངོ་མ་ང་ཚོ་སྡེ་རིགས་དེ་ཡུན་རིང་པོ་འདུག་གི་མི་གི་དེ་ད་ཅི་ན་རས་གཞི་ཡག་མོ་ཡོད་ཀྱི་རེད་རེད། ལ་རས་གཞི། རས་ཁོ་རང་ལ་ཡག་པོ་ཅིག་ཡོད་གི་དེ་གཙོ་ཆེ་ཡང་དོན་ཚན་གི་དེ་དོན་ཚན་ཡག་པོ་འདུག་དེ་རྒྱུ་ཆ་དེ་གལ་ཆེ་པོ་རེད་འདུག་དེ་རེད་དེ་རེད། ངས་ཁྱེད་རང་གི་ལ་དེ་རིང་སང་ཉིན་དོན་ཚན་དེ་རྩ་ཆེ་པོ་བརྩི་ཤེས་ཡོད་གི། ཡ་ལ་ད་དོམ་ཚོང་དེ་ཁོག་ད་ལྟ་མེད་ན་ཐབས་མེད་པའི་རྩི་ད་རུང་དོམ་ཚོང་གི་ནང་ནས་ཡ་ལ་ད་འོང་ཚོང་འགའ་ཤས་འདུག་འགྱུར་བ་འགྲོ་རྒྱུ་རྫི་ལས་འདྲ་འདུག་ཡིན་འགྲོ་རྒྱུ་འདྲ་གང་དོམ་ཚོང་གི་ནང་ནས་ཡང་འགའ་ཤས་རྒྱུ་ཆ་དེ་དོ་རོགས་ཏན་ཏན་ལ་ཕ་རྩ་དེ་འདྲ་མ་བས་ཚང་དོམ་ཚོང་རེད་རྫི་ཚེ་འགའ་ཤས་དེ་འདྲ་གི་འོང་སྐྱོན་ཆ་འདུག་ལ། དེ་ཡིན་དུ་ཉན་དུ་ཡང་དེ་གའི་གི་ནང་ནས་ཡ་ཁོ་སྐྱོ་དེ་གའི་ཐམས་ཅད་ཚོ། ཆེད་རྫོགས་ཀྱི་རེད། འོང་ཚོ་སྲིད་ནི་ཀོ་ད་འདུག་འདྲ་མི་འདྲ་རྗེས་མ་འོང་མི་འགྲོ་ཏོ་སེ་ཧ་འདྲ་དེ་འདྲ་བས་ལ་དེ་ནི་དེ་གའི་རེད་ཚོ་དེ་རེད་བས་ད་འདུག་འདྲ་བས་ལི་ཤོད་ལ། ད་ལྟ་རེད། ད་ལྟ་རེད། ད་འདི་ཚོ་ད་ང་ཚོ་གི་ཐང་ཁ་བཀྲ་ཤིས་ཀྱི་རྒྱུ་ཆ་གི་ནང་ནས་ཁ་ཤས་ཁ་ཤས་ཡིན་གྱི་ར་གི་ལ། རེད་རེད། འདི་ནི་ངས་ཅི་ད་སྤྱིར་གཟུགས་སྐྱོ་བ་མ་རེད་གི། དེ་གཟུགས་སྐྱོ་བ་རེད་ལ། གཟུགས་སྐྱོ་བ་ལ་ཐང་ཁ་ནི་འགྲོ་རེད་དོ། འགྲོ་ལེ་འགྲོ་ལེ་ལ། འདི་ཅི་ན་ཡིན་ན་གི། ད་དེ་ཚེ་དེ་རེད་ལ། འདི་གཟུགས་ཀྱི་སྐྱོ་བ་འདི། མེ་ལ་ས་འདོག་ནི་དམར་པོ་དམར་སང་རིང་གི་རེད་ལ། མ་འདྲ་བའི་མདུད་གཏོང་རྒྱུ་ནི་ལ། དེ་ཁོ་ནག་པོ་མདོག་གི་རེད་ལ། དེ་ནག་པོ་མདོག་གི་རེད་ལ། ད་འདྲ་བའི་ནི་ཁོ་རིགས་ཀྱི་དཀར་པོ་གི་ངོ་ལ་ཕར་ཚགས་པར་བརྡབ་ནི་ལ། དེ་འདྲ་བའི་སྒོ་ནས་ཁོ་ནག་པོ་གི་ཕར་ཚགས་པར་བརྡབ་ས་རེད། གཅིག་གཉིས་ནི་ཁོ་གི་དེ་གི་སྐྱོ་བ་གི་རྒྱུ་དེ་བས་ཀྱང་ཡང་ཕར་ས་དགོས་དེ་ལ་ས་བདེ་མོ་ཡོད་རེད། དེ་རེད། དེང་སང་མ་དེ་ལ་ཁོ་འདྲ་བའི་ནི་ཕར་མེ་ས་ཡ་ནི་གཅིག་ནི་དེ་རེད་བའི་ནི་ཁོ་ནག་པོ་དེ་དེ་རེད་བའི་བཟོ་གི། དེ་འོང་དེང་སང་མ་གཉིས་ནི་འདྲ་བའི་གི་ནི་ལ་རྩེ་དེ་བའི་གི་འདྲ་ཕར་མེ་ལ་ས་ཚར་རེད་ནི། དེ་འོང་དེ་རུ་བའི་སྐྱོ་གི་ཁོ་ཕ་མོ་འགྲོ་རུ་ནི་ཡང་ཐལ་བ་དཀར་པོ་འཇོག་འདྲ་རེད། ཡང་དེ་རིགས་ཀྱི་ནག་པོ་འདྲ་ཁ་ལ་ཚགས་པར་བརྡབ་དགོས་ནོ་ཁོ་དཀར་པོ་གི་དེ་ཡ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 ། དེ་བདེ་མོ་རེད་དེ། ང་ཚོ་གཟུགས་ཀྱི་མགོ་ནས་རྭ་ནས་རྐང་རྔ་མ་ཚང་མ་ནོར་བུ་ཡིན་རེད། ཚང་མ་གཏོང་དགོས་ཀྱི་དེ་ལ་ནོར་བུ་ཆུང་ཆུང་ཡིན་ས། ཡ་དེ་འདྲ་རེད། འདི་ཚོ་ང་ཚོ་འབུད་ཆོག་ལ་རེད་རེད། ཡ་དེ་རེད། འབུད་ན་རེད། ང་ཚོ་གངས་ཅན་དུ་ཚོ་ལ་མང་ཆེ་ཤོས་དེ་ཤིང་མང་པོ་ཡོད་མ་རེད། སྐྱེ་བ་ཆུང་ཆུང་འབུད་དགོས་རེད། དེ་ནས་ང་ཚོ་སྤྱི་རྐང་མ་ཟེར་དེ་ན་ཡོད་དེ། ཡ་ཡ། དེ་སྐྱེ་བ་འདི་ཐང་ཁ་ནང་ལ་འགྲོ་ཤེས་ཡ་གི་དེ་རིང་མ་གཏོགས་ཨ་མ་ཁོ་དེ་ག་ལ་སོ་ལ་སོ། ཡ་ད་སུ་སྐྱེ་བ་ཟེར་གྱི་དེ། རེད་རེད་རེད། འབྲོག་པ་ཐམས་ཅད་ཀྱི་འབུད་ཆོག་ལེ་རེད། ཞིང་པ་ཐམས་ཅད་ཡ་ནི་ཡང་ཞིང་ནང་ལུས་ཟེར་ནི་ཁོ་ཁོ་དེ་རེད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 ། ཁྱེད་འདི་གྲོ་ཞིབ་རེད་དོ་ཁྱེད་ར། དེ་རྩམ་པ་རེད་ལ། རྩམ་པ་རེད། རྩམ་པ་རེད། རྩམ་པ་དེ་ནི་ཁྱེད་ཐང་ཁ་ནང་འགྲོ་རེད་དོ་ཁྱེད། ལ་ད་འདི་འོང་རྩམ་པ་འདི་ལ་འོང་ཁོ་མང་པོ་ཆོག་ལེ་རེད། ཁོ་དེ་རིགས་ཤིག་གི་ངོ་ལ་ཕར་བཙིར་དེ་བས་ཚར་རེད། ཨོ་རེད། སྐྱ་རིས་དྲི་དེ་འདྲ་བས་ཚར་རེད་ལ། དེ་ནས་ཡང་རྩམ་པ་དེ་རྩེ་ཧོ་བས་འདི་མ་འདམ་དང་ནི་འདྲ་བས་ཕར་ཚུར་ཟབ་འགྲོ་གི་ཕར་འགྲོ་ཚུར་འགྲོ་བས་ནི་དེ་འདྲ་བས་ནི་ཕར་དེ་སྤོ་དང་རྫོགས་གི་ནི་ཕར་ཚུར་དེ་བས་གཏོང་གི་ནི་ལ། དེ་འོང་དེའི་ཁ་ལ་འདྲ་མི་འདྲ་གི་ཁོ་ནག་ནོག་རྫི་ལེ་འདྲ་དྲི་ནག་འདྲ་འོ་ཏོ་ཐམས་ཅད་ཁོ་གི་ཕར་ཚུར་དེ་བས་ནི་ལ་རིགས་ཀྱི་དེའི་ཁ་ལ་ཁོ་ཚོང་རྒྱག་རེད། དེ་ལ་ཕར་དང་པོ་བས་འདྲ་རེད། གཅིག་ནི་དེ་རེད། གཉིས་ནི་ཡང་དེ་ཁོ་ཨ་ལུག་རྩམ་པ་ཨ་ལུག་རྫི་འདུག་ནི་ལ། ཡང་དེ་སུ་རོགས་རྫོགས་དེ་ཨེ་གེ་ཐམས་ཅད་རེད། དེ་ད་རེས་ཨེ་གེ་ཐམས་ཅད་ཀྱི་དེ་བས་འདྲ་བས་ནི་རྩ་དེ་བས་གི་ཧོ་དེ་ར་ཤི་ལ་ཚགས་པ་དང་དང་འདྲ། ཧོ་དེ་གའི་ཐམས་ཅད་ཀྱི་ནག་ནོག་སི་ཧ་འདྲ་བ་ནི་ད་དེ་གའི་ཐམས་ཅད་ལ་འདྲ་ཨ་ལུག་དེ་ཕར་ཚུར་སྣང་མེད་ལེ་བས་འདུག་ནི་ལ། ད་ཆོ་འདྲ་ནང་ལ་ཕར་རྫི་འདུག་ལེ་ར་ལ། ཀ་ཙག་དེ་དེ་གའི་ཐམས་ཅད་ད་ཁོ་ཚ་ཡོད་རེད་ལ། དེ་ཚོ་བཟོ་ཕར་འདྲ་བས་ས་གཏོང་ཅན་ལ་ཕར་ས་ས་ཧོ་འདི་ཨ་ལུག་དེ་ལ་དེ་འདྲ་རེད་དོ་རེད་ལ། ཡ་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 ཡ། ད་ང་ཚོ་ཁྲ་ཆེ་མ་ནོ་ཅིག་ལྟ་འོང་དེ་ལ་དེ་ཚོ་ཐང་ཁ་དེ་ད་ཕལ་ཆེར་ལོ་600་700་དེ་འདྲ་བཟོ་ན་ད་རུང་འདུག་ཐུབ་ཀི། རྒྱ་ཁ་ལོ་བཟོ་ན་འདུག་ཐུབ་ཀི་དེ་འདྲ་རེད་འདུག་ཨ། ཡ་རེད་རེད། ད་ལྟ་རྒན་ལགས་འདི་ཚོ་བྲིས་ཀྱིན་འདི་ཚོ་ལ་ཅིག་བྲིས་ཡོད་དེ། རྒན་ཁྱེད་རང་གི་ཚེ་ཚད་བཤད་ན་ལོ་ཡུན་རིང་པོ་ཅི་ཚད་ཅིག་འདུག་ན་འདུག་མི་འཇུག་མཁན་ན་དེ་འདྲ་རེད་ཀྱི། ལ་ད་ངེད་ཚོ་གི་ཐམས་ཅད་དེ་འདྲ་འདྲ་ཡིན་ཆ་ཡིན་ལ། ཡིན་ཆ་ཡིན་ཙི་ལེ་འདྲ་ད་དེ་འདྲ་བས་ནི་རྒྱུ་ཆ་ཐམས་ཅད་རེད། ལི་ལའུ་ཚོ་ཚང་མ་དེ་དེ་འདྲ་བཟོ་ཤུགས་ཡོད་ལ། ཐ་མ་རེད་མ་གཏོགས་གི་ཁོ་རིགས་ཤིག་གི་བཟོ་ས་གི་གཅིན་སྐྱོ་ཨམ་ཆོག་ཚང་མ་དེ་ཁོ་རྐྱེན་ཨམ་ཆོག་ཚང་མ་དེ་ཁོ་ཀོ་བ་གི་ཁོ་གཟུགས་གི་ཀོ་བ་དེ་འདྲ་ཕ་བརྐུས་ནས་དེ་བཟོ་ནས་ལ། དེ་ཚོ་ཚང་མ་དེ་ཁོ་དགུན་ཁ་བརྐུས་ཚར་དེ་ཚོ་ཁ་ཡིན་གཅིག་ལ། དེ་ཁ་ཡིན་གཅིག་ནས་དེ་ཚོ་དཀར་པོ་འགྱུར་རེད། དེ་ཚོ་དཀར་པོ་དེ་ཚོ་རིང་གི་དོ་ཐམས་ཅད་ཚོང་ནང་བཏང་རྒྱུ་རེད། ཡང་དེ་ཁ་ཡིན་མི་རབས་ཏོག་གི་ཁོ་ཨེ་འདྲ་བས་ནི་སྟོན་ཁ་རྫི་ལེ་འདྲ་སོ་ཁ་རྫི་ལེ་འདྲ་དེ་གའི་ལ་བརྐུས་ཀྱང་དུ་ནག་པོ་འདྲ་འཇོག་ད་དེ་གའི་རིགས་ཀྱི་བཟོ་ས་བས་ད་དེ་འདྲ་བས་ལས་ཤེས་ལ། ད་ལྟ་རེད། ད་ལྟ་དེ་རིང་སང་ཉིན་སློབ་མ་ཚོ་གིས་ད་འདི་འདྲ་མང་པོ་དེ་རྒན་ཁྱེད་རང་ས་འདྲ་ལོ་ག་ཚོད་འདྲ་ཅིག་བཟོ་ཚར་ན་དེ་ནས་ཁོ་རང་ཚོ་རང་མགོ་འཕངས་ཀྱི་རེད་ལ། ཨོ་ལ་ད་དེ་ཚེ་དེ་ཁོ་ཚོ་ རང་རང་ཁ་སོ་སོ་ཁོ་ཁྱེད་བཟོ་དགོས་རེད། ད་སྐྱེས་སྟོབས་ཤེས་རབ་བཟོ་དགོས་ན་དེ་འདྲ་མི་འདྲ་འདྲ་ཡང་ཨེ་གེ་ནི་ཆ་ཙི་དེ་འདྲ་ཆེ་ས་ཆེ་ད་ལ། འགའ་ཤས་འདྲ་ནི་ལོ་70 80གི་ས་ལ་འགའ་ཤས་འདྲ་ནི་ལོ་20 30འདྲ་གི་ལ་ཙི་དང་རུ་ལ་དེ་འགའ་ཤས་ནི་ཆ་གི་ཀོ་ཇོ་ཀོ་ཇོ་སུ་བས་འོང་། ཆེ་ས་ཆེ་འདྲ་བས་འདི་རུ་ཡང་ཀོ་ཙ་ཡི་ཆ་ཡི་དེ་རུ་བས་གྲོང་ཚོ་ཐ་མོ་འདྲ་ཆེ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 ་རིང་འདྲ་བོ་ད་ཤེས། རེད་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 རེད། ད་ང་ཚོས་གོ་དུས་ན་རྒན་ལགས་ཀྱིས་ད་དཔེར་ན་ཐང་ཀ་བྲིས་ཡིན་ར་རྗེས་མ་མགར་བཟོ་ཡིན་ན་ལག་པ་ཚོ་བདེ་མོ་ཡོད་རེད་ཟེར། མ་ཚད་ལ་ང་ཚོ་རང་སྐྱོང་ལྗོངས་ཀྱི་སྲིད་ཁྲིམས་ཀྱི་ཨུ་ཡོན་རེད་ཟེར་ར་རེད། རེད་རེད་རེད། རེད་རེད། ད་དེ་གཅིག་ནས་ཤེས་ནས་རྒན་ལགས་ཀྱི་རྒྱུན་འཛིན་པ་རེད། གཉིས་ན་སྲིད་ཁྲིམས་ཨུ་ཡོན་རེད། དགེ་རྒན་རེད། རྒན་ལགས་ལས་འགན་ལྗིད་མོ་ཡོད་ཟེར་འགའ། ངས་ལ་ཁྱེད་ད་དེ་རྗེས་ཁྱེད་ལ་སེམས་ཁྲལ་ན་ཨ་ཡོད། ད་ལ་ཁྱེད་དུས་རྒྱུན་ཁྱེད་ཚོ་གི་རེད། ད་རང་ཉིད་ཁྱེད་ཚོ་རེད། ཏང་དང་རྒྱལ་ཁབ་རེད། དེ་ནས་གི་ནི་ཁའོ་ཁྱེད་ཚོ་གི་རང་ཉིད་གི་མི་དམངས་མང་ཚོགས་རེད་གི། དེ་ནས་ཁའོ་འབྲེལ་ཡོད་ཚང་མ་གི་རང་ཉིད་ལ་ཁྱེད་ཚོ་གི་རེད། ད་ཐོག་ཁོ་འདྲ་འཛིན་ནས་གི་འགན་ཆེ་ས་ཆེ་འདྲ་གི་འཛིན་ཆེ། ད་རང་ཉིད་གི་དེ་ལ་ཁྱེད་རང་ནི་པགས་པའི་ཞབས་སུ་རུ་མ་འདྲ་ཚ་ཁ་རུ་ད་དེ་ག་ནང་གི་མ་སང་ཆེ་དེ་རྩིས་སུ་ཆེ་རྩིས་སུ་འཛོལ་མེད་དོ། དེ་འདྲ་ཆེ་སེམས་ཁོང་འདྲ་ད་ལ། སེམས་ཁོང་ན་རེད་རེད་རེད། འདི་ཡི་འདི་ཡི་འདི་ཨ་རྒན་ལགས་སྐད་གྲགས་ཇེ་ཆེ་འགྲོ་འོ་དེ་ཡོང་། གནོན་ཤུགས་ལ་ཇེ་ཆེ་རེད་ཀྱི་ར། ལ་ད་ཆེ་གནོན་ཤུགས་ད་ཆེ་དེ་ངོ་རྒན་གི་གསུང་སོང་དེ་འདྲ་རེད་འདུག་ལ། ད་གི་རང་ནི་གི་ཆེ་ས་ཆེ་གི་རྒྱུ་མཚན་པ་གི་རེད། ཆེ་ས་ཆེ་མིང་འདྲ་དེ་སི་ས་འདྲ་མཐོང་རུ་ཉན་དེ་ནི་ད་ཆེ་རང་གི་ཆེ་ག་རུ་དེ་འདྲ་བའི་དེ་ན་འོང་ནོ་མེད་བསམ་བསམ་འདྲ་ཅན་ནི་ཁོ་གི་ནི། ཁོ་རི་མོ་བ་ཁག་རང་ཉིད་ཀྱི་ལག་རྩལ་དེ་ཆུ་ཚད་དེ་ཇེ་མཐོར་གཏོང་རྒྱུ་དང་ཁོ་གི་སློབ་མ་གསོ་སྐྱོང་བྱེད་ཀྱི་གཉིས་ནི་ཁོ་གི་རི་ཚིག་གང་ལག་གི་ཁྱེད་ཚོ་གི་རིག་གཞུང་རྩིས་ལེན་འདྲ་རེད་གི། ཆེ་ས་ཆེ་ཐམས་ཅད་ལ་ཞིབ་འཇུག་བཟོ་རྒྱུ་རྩིས་ལེན་འདྲ། དེ་སོགས་ཐམས་ཅད་དེ་འདྲ་བས་ནི་ད་རང་ཉིད་ཁོ་ཕྲག་ཏུ་བབས་པའི་ལས་འགན་རེད་ད་བསམ་དུ་དེ་འདྲ་བས་ནི་ལ་ཉིན་མཚན་ལྟོས་མེད་འདྲ་དེ་རང་འབད་བརྩོན་འདྲ་དེ་འདྲ་བཟོ་ཤེས། དེ་རེད་དེ་རེད་དེ་རེད། དེ་ཡང་ལོ་ཁ་ཤས་ཀྱི་སྔོན་ལ་ང་རང་ཡང་ཁམས་རི་བོ་ཆེ་ནས་ཞེ་དགུ་དགོན་པའི་ཐང་ག་སྐོར་གྱི་ལེ་ཚན་ཕབ་སྐྲུན་བྱེད་པའི་སྐལ་བ་བྱུང་། དེ་ཡང་ཞེ་དགུ་དགོན་པའི་ཐང་ག་འདི་ནི་དངོས་གནས་ཧ་ཅང་ཁྱད་ཆོས་ལྡན་པའི་ལུགས་ཤིག་རེད་བསམ་བྱུང་། དེ་མ་ཚད་གནས་འདི་ནས་ལྷ་རིས་པ་མི་ཉུང་བ་ཞིག་གིས་ལུགས་འདི་ཡི་ལག་རྩལ་རྒྱུན་འཛིན་བྱེད་བཞིན་ཡོད་ལ། སློབ་མ་མི་ཉུང་བ་གསོ་སྐྱོང་བྱས་ནས་ལུགས་འདི་ཡི་རྒྱུན་མི་ཆད་ཆེད་ཀུན་གྱིས་འབད་པ་བྱེད་བཞིན་འདུག། ཡ་ཅག་ཁྱོད་རང་གི་མིང་ཟེར་ཡག་མོ་ཐ་ཟིག་གོ། ཏག་ཙི་བ་ཟ་ཙི། སྡེ་ཚན་ཚང་མ་ཁྱོད་རང་གི་ཏག་ཟིག་ཨ་རེད། ཨ་རེད། ཨོ་ཡག་མོ་ཀྲུང་མོ་ཏག་ཟིག་གོ། ད་སྔ་མ་འདྲ་ཡིན་ན་ང་ཚོ་མིང་ཟེར་ལ་ཅི་ཟེར་རིགས་གཉིས་འདྲ་ཡོད་རེད་ལེ། ཅི། ང་ཚོ་ཁ་གི་རྩེ་རྒྱུ་དེ་འདྲ་ཅིག་ཡོད་རེད་ཨ་རེད། ཨ་རེད་རེད་རེད། ཅི་དེ་ང་ཚོ་ཐ་ཟི་རེད། འདི་ཕལ་ཆེར་ཐ་ཟི་ཡིན་བསམ་གི་ལེ། འདི་ཐ་ཟི་སྤྲད་ག་དེ་རེད། ཨོ། ད་ཚང་མ་བོད་རེད་ཨ་རེད། བོད་དྭངས་མ། བོད་རེད། བོད་དྭངས་མ་དེ་རེད། ཨོ་དང་པོ་ང་ཚོ་གི་བོད་ཉོ་འགྲོ་གི་རེད་ཨ་རེད། དང་པོ་ཉོ་འགྲོ་གི་རེད། དེ་ང་ཚོ་ལ་སྔོན་ལ་འདྲ་ཡིན་ན་ང་ཚོ་ལ་ལུག་ཡོད་རེད། ཡོད་ཨ་རེད། རང་ལ་ལུག་ཡོད་རེད། ཡ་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 ཡ། རང་ལ་ལུག་ཡོད་རེད། དེ་ནས་བོད་དེ་ཕར་འཁེན། བོད་ཕར་དྲས་ཕར་འཁེན། ཨོ་རེད། དེ་ནས་ཕར་བཞུ། ཨོ་རེད། དེ་ནས་དེ་ནས་ཏོག་ཙམ་ཐང་དེ་ནས་ཟེར་དེ་ནས་དྲུག་དེ་ནས་ཟེར་ན་དེ་འདྲ་རེད། རེད་རེད་རེད། དེ་ནས་ངས་བལྟ་འོང་དུས་ད་རུང་འདི་འདྲ་མཚན་འདྲ་མི་འདྲ་གི་མཚན་དེ་ཚོ་རང་གི་བཙོ་དགོས་ལ་རེད་དོ་ཅི་འདྲ་རེད། རང་བཙོ་གི་རེད། སྔོན་ལ་འདྲ་ཡིན་ན་རང་བཙོ་ཤོང་ཤོང་ཟེར་གི་རེད། ཨོ་རེད་རེད་རེད། དེ་ནས་ད་ལྟ་ཡིན་ན་ཡོད་ཀྱི་རེད། ད་ལྟ་ཡིན་ན་དེ་ནས་ད་ཉོ་རྒྱུ་ཡོད་དེ། ཨོ་ཉོ་རྒྱུ་རེད། ཨོ་རེད་རེད། ཉོ་རྒྱུ་ཡོད་ན་ད་བཙོ་མི་དགོས་དེ། རེད་རེད་རེད། ངས་བལྟ་འོང་དུས་ད་རུང་དཔེར་ན་ང་ཚོ་གི་པ་ཏྲ་འདྲ་གཡུ་འབྲུག་འདྲ་དེ་ནས་མེ་ཏོག་འདྲ་དེ་འདྲ་འདྲ་མི་འདྲ་བཟོ་ཟིག་གོ། ང་རང་གི་ད་ཆི་རེད་ཟེར་ན་ཆུང་ཆུང་གོང་གི་དྲན་པ་ནང་ལ་ང་ཚོ་ཨ་མ་གི་འདི་འདྲ་རྗེས་སུ་ལྟ་ད། དེ་ནས་ཁོ་གི་རྩིས་སྒྲུང་འདྲ་གྲོགས་མོ་རྒྱག་ད་ལ་འདི་འདྲ་བཟོ་རྩིས་སྒྲུང་རྒྱག་རེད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 ། དེ་ལ་ཕྱིར་རྩིས་སྒྲུང་འདྲ་གྲོགས་མོ་རྒྱག་དགོས་ལ་ཨ་རེད། རྒྱག་དགོས་རེད། ཡ་ཡ་ཡ། རྩིས་སྒྲུང་རྒྱག་དགོས་རེད་མི་ཚད་ཁོ་དཔེ་ནོན་ན་ཁོ་ཅི་ཐང་འདྲ་ཅི་ནོན་ན་ཁོ་ཡང་མ་ཉུང་ན་ཁོ་ཡང་དཔེ་ཡང་ལོག་གི་ཁོ་འགུལ་གི་རེད། ཐང་འདྲ་ཅི་མང་ན་ཡང་ཁོ་འཐེན་ཁ་རེད་མ་རེད། ཨོ་དེ་ཡང་བཟོ་བཟོ་གི་ར། ཡང་བཟོ་བཟོ་གི་རེད། དེ་ནི་ཁོ་ཐང་འདྲ་ཚོ་འདྲ་མི་བཟོ་ན་རྩིས་སྒྲུང་རྒྱག་ནི་བཞག་གི་རེད། རྩིས་སྒྲུང་རྒྱག་ནི་རང་འདིའི་རྒྱག་ནི་བཞག་གི་རེད། རེད་རེད་རེད། ཏག་ཏག་རེད་ཡ། དེ་འདྲ་ཟེར་ན་བཞག་གི་རེད། འདི་དཀའ་མོ་ཡོད་ས་འགའ་མེད་ན་ང་ཚོ་གི་ཐ་ལྟ་དེ་ཡུན་རིང་པོ་འདུག་དགོས་རེད་ལ། རེད། ཡུན་རིང་པོ་འདུག་དགོས་དེ་སྐེ་ཚིགས་དེ་ཚོ་ན་ས་འགའ། རེད། ལ་ཆུང་ཁ་ད་ན་མི་གྲོང་དེ་ད་ཅི་མི་སྒེར་རེ་ཁ་དེ་ན་ན་ནང་འདུག་མ་རེད། ཨོ་རེད་རེད་རེད། འདི་འདྲ་ཅིག་ང་ཚོ་གི་ཉི་ཟེར་གཅིག་ཐག་ན་ཅི་ཟིན་ཐོག་ལ་རེད། ཉི་ཟེར་གཅིག་ཐག་ན་ཉི་མ་10ཙིག་ཐོག་རེད། ཉི་ཟེར་གཅིག་བཏགས་ས་ལ་ཅུང་དུ་ཉི་མ་10ཙིག་ཐོག་རེད། བཏགས་རྒྱུ་ཅུང་ཅུང་ལ་ཉི་མ་10ཙིག་གྲ་སྒྲིག་བཟོ་རྒྱུ་དང་དེ་ཚོ་ཚང་མ་ནི། དེ་ཚོ་ཚང་མ་ནི་ཟླ་གཅིག་དེ་ཐོག་ཟླ་གཅིག་ཟླ་གཅིག་གྲ་ཙིག་ཐོག་རེད། ཡ་ཡ་ཡ། ཁྱེད་རང་གི་འདི་འདྲ་ཉི་ཟེར་ག་ཚད་ཐག་ཡོད། ཉི་ཟེར་བརྒྱ་ཕྲག་ཐང་ཟིག་ཡོད། ཨོ་མང་པོ་ཐག་ཟིག་ཡ་ཡ་ཡ། བརྒྱ་ཕྲག་ཙིག་ཐང་ཟིག་ཡོད། ཨོ་དེ་ནི་ད་ཅི་ནི་རང་རང་གི་བེད་སྤྱད་དེ་ནི་གཞན་པ་དེ་ཚོ་ཕར་བཙོང་ལ་ཨེ་ཡིན་དོ་ཅི་འདྲ་ཡིན། རེད། འགའ་རེ་བཙོང་ཟིག་འགའ་རེ་ཕར་བཙོང་། འགའ་རེ་ཡང་མི་ལ་བཏགས་ས་འགྲོ་ན། ཨོ་ལ་ས། མི་ལ་ལ་ཟེར་བཏགས་ས་འགྲོ་དེ་འདྲ་ཟེར་ཟེར། ཡ་ཡ་ཡ། ཁྱེད་རང་གིས་འདི་ང་ཚོ་གི་མི་ཚེ་ད་ངས་ལྟ་འོང་དེ་རི་མོ་འདྲ་མི་འདྲ་དེ་ཁྱོད་རང་གི་སེམས་ནང་བསམ་བློ་བཏང་ནས་བྲིས་ཟིག་རེད་ཨ་རེད། རེད་རེད་རེད་རེད། ང་རང་སེམས་ནང་ཤིང་ཤོང་བཏང་ནས་བྲིས་ཟིག་རེད། དེ་ནས་ཁྱེད་རང་གི་ད་ཉི་ཟེར་འདི་ཐག་རྩ་དེ་ཅི་འདྲ་བཟོ་ཤེས་ཞུ། དེ་ང་གཉིས་ང་རྒད་པོ་ང་གཉིས་ཀ་ལོ་ངོ་19་ཙམ་ག་ལ་ང་གཉིས་ཁ་གྱེས་འདུག་ཟེར་རེད། དེ་ནི་ཁོ་ཚོ་མ་དགེ་དེ་མ་འདྲ་གི་ཐག་ཁེ་མ་ཡིན་རེད། ཨ་རེད། སྐད་དགོས་ན་མཁས་པ། ལྟ་དགོས་ན་མཁས་པ་དེ་འདྲ་ཡིན་རེད། ཡ་ཡ་ཡ། དེ་ནི་ཁོ་ང་ལ་ལོ་ཟེར་རེད། ཁོ་ང་ལ་ལོ་དེ་འདྲ་ཟེར། དེ་ནི་ང་གི་ཨ་ཤེས་ལྟ་ཁོ་མཉམ་པོ་ཨ་ཤེས་ལྟ་དེ་འདྲ་ཟེར། དེ་ནི་ང་གཉིས་དེ་འདྲ་ཟེར་ནི་ང་ཤེས་ཟེར་རེད། དེ་ནི་ང་རང་གི་དེ་ག་ལེ་ག་ལེ་དེ་ནི་ང་རང་གི་འདིའི་རྒྱོ་དེ་འདྲ་ཟེར་ནི་དེ་རི་མོ་བྲི་རྒྱུ་དང་ཚང་མ་ང་རང་གི་འདིའི་ཤོག་རྒྱོ་དེ་དེ་འདྲ་བྲི་ཟེར་རེད། ཨོ་རེད། རང་གི་འདིའི་རྒྱ་གསར་པ་འདྲ་འདི་བཟོ་ར། གསར་པ་འདྲ་ཅིག་དེ་ང་རང་གི་ཕར་བཟོ་དེ་འདྲ་ཟེར་རེད། ཡ་འདུག་རོགས་ཅི་བཟོ་མཁན་རེད། འདུག་རོགས་འདི་རེད། བཟོ་བཟོ་མཁན་རེད། བཟོ་བཟོ་མཁན། བཟོ་བཟོ་མཁན་རེད། ཁྱོད་གཉིས་གཉིས་ཀ་ལག་ཤེས་པ་ཡིན་ཟེར་གོ། རེད། ང་གཉིས་གཉིས་ཀ་དེ་འདྲ་ཟེར་ནི་འདི། ཅིག་ཁོ་གི་བཟོ་ཟ་ཚིག་བཟོ། ང་གི་རེད་རེད། འདྲ་ཐང་འདྲ་ཟ་ཚིག་ད་དེ་འདྲ་ཟེར། ཨོ་རེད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 ། ད་ལྟར་དེ་ནས་ཁྱོད་ཚོར་བུ་བུ་མོ་འདྲ་ཨེ་ཡོད། ང་གཉིས་ལ་བུ་སྡུག་ཅིག་ཡོད་རེད། ཨོ་ཡ་ཡ་ཡ། བུ་གཞི་སྡུག་ཅིག་ཡོད་རེད། ད་ལྟ་ལས་ཀ་ཡོད་ཀྱི་རེད་ཨ་རེད། བུ་གཞི་སྡུག་ཅིག་ཡོད་རེད། དེ་ཁོ་ཆུང་ཆུང་ཡིན་ཁ་ང་གཉིས་ཀྱི་ཁོ་བུ་གཞི་སྡུག་ཅིག་ད་ལྟ་རེད། དེ་ཁོ་འདི་དང་དེ་ཡི་གེ་ཀློག་ས་མ་གཏོང་། ཨོ་རེད་རེད། སློབ་གྲྭ་ནས་མ་གཏོང་། དེ་ཁོ་གི་ནི་བཟོ་བཟོ། ཨོ་རེད། ང་གི་ན་འདྲ་ཐང་འདྲ་ཐང་། ཨོ་རེད་རེད་རེད། དེ་འདྲ་བཟོ་ན་དེ་ང་གཉིས་ཀ་གི་བུ་སྡུག་ཅིག་དེ་སློབ་གྲྭ་ནང་ལ་གཡོག་ཟེར་རེད། ཨོ་རེད་རེད་རེད། དེ་ནི་ད་ད་སོང་འདྲ་ཡིན་ན་ཁོ་གི་ལས་ཀ་རག་དེ། ཨོ་ད་ཁྱོད་ཚོ་ཡི་ལོ་བདེ་ཚར་ལ་ར། རེད། ད་ང་གཉིས་ལ་སེམས་བདེ་མོ་རེད་དེ། རེད་རེད་རེད། ད་ཁོ་གི་ལས་ཀ་ཡག་མོ་རག་དེ། དེ་ནི་ང་གཉིས་ལ་སེམས་བདེ་མོ་རེད་དེ། རེད་རེད་རེད། ད་ལྟར་ད་ཅི་ནི་ང་ཚོ་གི་དེ་རིང་སོ་ནི་སྤྱི་ཚོགས་ཀྱི་འཕེལ་རྒྱས་ཀྱི་ད་འཕྲུལ་ཆས་མང་པོ་ཡོད་རེད་ལེ། དེ་ནི་འདི་འདྲ་ཚོ་ལག་ཤེས་ཐང་མཁན་དེ་ཉུང་ཉུང་རེད་ཨ། དེ་ནི་ལོ་ཆུང་ཚོ་གི་འདི་འདྲ་ཚོ་ང་ཚོ་གི་ཉི་ཟེར་ཐང་མཁན་དེ་ཡོད་ཉུང་ཉུང་འདྲ་རེད་ལེ། རེད། ད་དེང་སང་དེ་འདྲ་རེད། དེ་དེང་སང་ནི་ཅི་ཆི་ཅེ་ཁ་ཤས་བྱུང་ཡིན་ཁ། རེད། ད་དེ་འདྲ་གི་ཉང་ཉང་ཚོ་གི་ཐག་འདྲ་ཁིང་རོགས་བསྡད་ནི་དེ་འདྲ་སྤྲང་མོ་མི་བཟོ་ནི་སྤྲང་མོ་ཉུང་ཉུང་རེད་ཚུ། རེད་རེད་རེད། ཁྱེད་རང་གི་དེ་ང་ཚོ་གི་ཉི་ཟེར་ཐག་རྒྱུ་དེ་གཞན་པ་ལ་བཙལ་ས་འདྲ་ཨེ་ཡོད། བཙལ་ས་ཡོད། བཙལ་ས་ཡོད། དེ་ང་གི་འདི་སྤྲང་མོ་ཉིད་དུ་དེ་བཙལ་རེད་ཅི། ལྐོག་ནས་ཁོ་གྲུམ་བུ་རེད། དེ་ནས་ཁོ་ཨ་རེད་གྲུམ་བུ་རེད། དེ་ཁོ་ཡང་མི་རེད་ཨ་རེད་ཁོ་ལ་དེ་འདྲ་ཡང་མི་རེད། དེ་འདྲ་སོང་ན་ང་རང་གི་མཚན་མོ་གཅིག་ལ་ལོག་ཡོད། དེ་ནི་མཚན་མོ་གཅིག་ལ། མཚན་མོ་གཅིག་ལ་ལོག་ཡོད། དེ་ནི་དེ་འོ་གཞན་དང་བུ་མོ་གཉིས་གསུམ་གཅིག་ལ་ལོག་ཡོད། ཨོ་ཡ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 ། དེ་འོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། གྲོགས་པོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཞུ། སྐུ་ཉིད་ཀྱི་འཆར་ཤེལ་འོག་གི་མཚན་ཉིད་ཨང་གྲངས་ཤེས་པའི་ཤེས་ན། གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་ཚང་མ་གསན་གཟིགས་གནང་ཆོག་ལེ་རེད། ང་ཚོ་ལེ་ཚན་རྗེས་མ་ལ་མཇལ་ཡོང་། ད་ཚང་མ་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།